རྒྱལ་སྲས་ལག་ལེན་སོ་བདུན་གྱི་གཞུང་འདི་ཨ་ནི་བོད་ཀྱི་ད་མཁས་གྲུབ་གཉིས་ལྡན་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་ཟེར་ཡ་ད་དེ་གིས་མཛད་པ་ཡིན་པ་རེད། ཁོང་ཡོད་དུས་ཙང་ནས་ད་ཡོངས་གྲགས་རུ་དེ་བྱང་ཆུབ་སེམས་དཔའི་མཚན་གཞི་གསུང་གི་ཡོད་རེད། བྱང་ཆུབ་སེམས་དཔའ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་སྤྱིར་བཏང་ད་མཚན་ལ་ཁོ་རང་བཞུགས་ས་དེ་དངུལ་ཆུ་ནས་དངུལ་ཆུ་ཟེར་ས་དེ་བཞུགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་དངུལ་ཆུ་ཟེར། རྒྱལ་སྲས་ཟེར་ཡ་དེ་རིགས་ཀྱི་ཆ་ནས་རྒྱལ་པོའི་སྲས་སུ་འགྲོ་མཁན་གྱི་མིན་པ་རེད། ཁོ་རང་ད་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཐུགས་རྒྱུད་ལ་འཁྲུངས་ནས། ཨ་ནི་ཉིན་ཞག་ཕྲུགས་གཅིག་གི་མཛད་པ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཆ་ཚང་བ་ཅིག་ད་ཉམས་བཞེས་གནང་གི་ཡོད་པ་བྱས་བྱས་ཡོངས་གྲགས་ལ་ད་བྱང་ཆུབ་སེམས་དཔའ་ཆགས་ཡོང་བ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའ་ལ་རྒྱལ་སྲས་ཟེར་ང་ཚོ་ཟེར་གི་རེད་པ་ད། བྱས་ཙང་བ་ད་རྒྱལ་སྲས་ཟེར་མིང་ཐོགས་དེ་དེ་རེད། ཐོགས་མེད་བཟང་པོ་ཚོ་ཁོ་རང་མཚན་དེ་རེད། ད་ཁོང་གིས་མཁས་པ་ཡི་ཆེན་པོ་རེད་ཤག་ཁོང་གིས་ནི་སྤྱོད་འཇུག་གི་འགྲེལ་པ། ད་ག་ནང་བཞིན་གྱི་ནི་མདོ་སྡེ་རྒྱན་གྱི་འགྲེལ་པ་ཞིག་ཡོང་ཡོད། མདོ་སྡེ་རྒྱན་གྱི་འགྲེལ་པ། ཕལ་ཆེར་མདོ་སྡེ་རྒྱན་རེད་པས། ད་ག་ད་དེ་འདྲས་ཀྱི་གཞུང་ཆེན་པོ་དེ་འདྲས་ཀྱི་འགྲེལ་པ་མཛད་ཡོད་རེད། མཁས་པ་ཆེན་པོ་རེད། ཨ་ནི་ཉམས་ལེན་པ་ནི་ཧ་ལས་པ་རེད། འོ་ད་ཁོང་གིས་ཨ་ནི་མཛད་པ་ཡིན་པ་རེད། རྒྱལ་སྲས་ལག་ལེན་སོ་བདུན་ཟེར་དེ། ད་དེ་གི་ཨ་ནི་དོན་དག་དེ་ད་མདོ་སྡེ་རྒྱན་དང་སྤྱོད་འཇུག་དང་ད་དེ་ཚོའི་དོན་དག་ཅིག་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་བྱེད་ཡག་སྐོར་ལ་གཙོ་འདོན་བྱས་ནས་གསུངས་བཞག་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཤེས་རབ་ཀྱི་ཉམས་ལེན་སྐོར་ལས་ད་མདོར་བསྡུས་པ་བྱས་ནས་ད་བསྟན་འདུག་ད་གཙོ་བོ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་སྐོར་ལ་ཡ། ཨ་ནི་ང་ཚོ་ཉིན་རེ་ཉིན་རེ་ད་ལག་ལེན་ག་འདྲ་སྐྱེལ་དགོས་ཀྱི་ཡོད་པ། འོ་དེ་ཡི་དེ་ཨ་ནི་མར་གསུངས་ནས། ཨ་ནི་ད་དོན་ཚན་ཟེར་ནས་མི་འདུག་ཤོ་ལོ་ཀ་37་བྱས་ཡོད་པ་ཡིན་དུས་རྒྱལ་སྲས་ལག་ལེན་སོ་བདུན་ཟེར་ལབ་པ་རེད། ཨ་ནི་ཁ་སང་དེ་མར་འདོན་བསྡད་ཡག་གི་སྤྱོད་འཇུག་དང་། ཁ་སང་འགོ་ཚུགས་པའི་སྤྱོད་འཇུག་རེད། ད་ག་ནང་བཞིན་གྱི་ཨ་ནི་ད་དེ་རྒྱལ་སྲས་ལག་ལེན་སོ་བདུན་དེ་ངས་ཞུ་ས་དེ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཞུས་པ་རེད། རྩ་བ་ཤེས་རབ་དེ་དེའི་གོང་ལ་མཚན་ཞབས་ཀྱི་སྐུ་མདུན་ལ་ཅིག་ཞུས་པ་རེད། གསེར་ཀོང་མཚན་ཞབས་སྐུ་མདུན་ནས་ཅིག་གསེར་ཀོང་མཚན་ཞབས་ཟེར་རིན་པོ་ཆེ་སྐུ་མདུན་ནས་ངས་ཅིག་ཐོབ། དེ་ནས་རྩ་བ་ཤེས་རབ་རྐྱང་རྐྱང་ཅིག་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་ཅིག་ཐོབ་པ་རེད། བརྒྱུད་པ་རུ་འདུག་སེ་རེད། ད་དེ་དཔེ་ཆ་འདིའི་མིང་ལ་ལག་ལེན་སོ་བདུན་ཟེར་བསྡད་ཀྱི་ཡོད་རེད། ལག་ལེན་བཀལ་ཡག་ཅིག་རེད། ཤེས་བྱའི་རྣམ་གྲངས་གཏན་ལ་ཕབ་ཡག་སྐད་ཆ་ཅིག་མ་རེད། ལག་ལེན་བཀལ་ཡག་ཅིག་རེད། རྒྱལ་སྲས་ཐོགས་མེད་བཟང་པོ་རང་ཉིད་ཀྱིས་འདིའི་གཞུག་གུ་དེ་འདི་གསུངས་འདུག་བ། རང་གི་འཁྲུལ་པ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས་ཟེར་ནས་ད་གསུང་ཡག་དེ་དཔེ་གལ་ཆེན་པོ་རེད་ཤག་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ནང་ལོགས་ལ་ཡ། ཐོས་ནས་ཤེས་པར་བྱ་བའི་དགོས་པ་ཡང་བྱེད་པ་ཡིན་པས། ཐོས་པའི་དོན་ལ་ནུས་པ་དང་བསྟུན་པའི་ལག་ལེན་རེ་གནད་དུ་ཆེའོ་ཟེར་ནས། རྒྱལ་རབས་བསླབ་པ་ཡིན་ན། སྤྱིར་བཏང་ཚན་རིག་སོགས་ཤིག་བསླབ་པ་ཡིན་ན། རྒྱལ་རབས་སོགས་ཤིག་བསླབ་པ་ཡིན་ན། ད་ཁོ་ཤེས་བྱ་ཙམ་རེད་པ། ད་ཡིན་པར་ཡིན་པར་བསམ་ཤེས་སོང་ན་ད་ག་འགྲིག་པ་རེད་པ། ད་ནང་དོན་རིག་པ་རེད་པ། ད་ནང་དོན་རིག་པ་ཟེར་ཡག་དེ་ཚོའི་གྲས་དེ་སློབ་སྦྱོང་བྱེད་ཡག་གི་དགོས་པ་ཁོ་ཉམས་ལེན་བྱེད་ཡག་དོན་དག་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད་མ་གཏོགས། དེ་ལས་གཞན་དུ་དགོས་པ་གང་ཡང་མི་འདུག་པ། ད་ཏོག་ཙམ་ཤེས་པ་དེ་གིས་ཨ་ནི་མི་ལ་ཡ་གཅིག་བཤད་བྱས་དེ་འདྲས་ཀྱི་ཐོག་ནས་ཨ་ནི་དངུལ་ཡོང་ཡག་རོགས་དེ་འདྲས་ཀྱི་བསམ་བློ་བཏང་བྱས་ཕྱིན་པ་ཡིན་ན་ཤེས་ཀྱི་ཁེ་འཚོལ་བ་ཟེར་ཆགས་པ་རེད། ཏོག་ཙམ་ཤེས་པའི་ཤེས་ཡོན་དེ་གིས་སོ་སོའི་ཁེ་བཟང་བཙལ་ནས་ཤེས་ཀྱི་ཁེ་འཚོལ་བ་ཟེར་སྡུག་ཅག་རེད་དེ། ཟེར་དེ་འདྲ་ཡིན་དུས་དཔེ་ཆ་བལྟས་པའི་ནང་དོན་རིག་པའི་དཔེ་ཆ་བལྟས་པའི་དགོས་དོན་ཁོ་ཉམས་ལེན་བྱས་རེད། རེད་བ། ཟེར་དེ་འདྲ་ཡིན་དུས་རྗེ་རིན་པོ་ཆེ་གིས་ཐོས་ནས་ཤེས་པར་བྱེད་པའི་དགོས་པ་ཡང་བྱེད་པ་ཡིན་པས། ཐོས་ནས་ནང་དོན་རིག་པའི་གཞུང་འདི་དེ་ཐོས་ནས་སློབ་སྦྱོང་བྱས་ནས་ད་ཐོས་བྱུང་གི་ཤེས་རབ་སྐྱེས། ཨ་ནི་བསམ་བྱུང་གི་ཤེས་རབ་སྐྱེས་ནས་ད་འདི་ངེས་པ་ཐོབ་བསྡད་པ་དེ་ལག་ལེན་བཀལ་བ་རེད། ཡིན་གཅིག་མིན་གཅིག་ཐོས་བསམ་གྱི་ཤེས་རབ་གཉིས་ཀྱི་སྒོམ་བྱུང་གི་ཤེས་རབ་འདྲེན་ཐུབ་པ་ཅིག་དགོས་རེད་ཟེར་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་ལག་ལེན་བཀལ་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་ ཁོང་གི་རྒྱལ་སྲས་ཐོགས་མེད་བཟང་པོས་ཨ་ནི་གཞུང་འདི་ལ་ཡ་ཨ་ནི་རྒྱལ་སྲས་ལག་ལེན་ཡིན། རྒྱལ་སྲས་ལག་ལེན་ཡིན་ཟེར་གསུངས་འདུག་བ། ཉམས་ལེན་བྱེད་གསུང་གི་ཡོད་རེད། རྒྱལ་སྲས་ལག་ལེན་སོ་བདུན་མ། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཅེས་ད་ཐོག་མ་ཡུལ་ཁྱད་པར་ཅན་ལ་མཆོད་པར་བརྗོད་པ་རེད། ད་འདི་སྐབས་དེ་ནི་བླ་མ་དང་ངོ་བོ་དབྱེར་མེད་པའི་འཕགས་པ་སྤྱན་རས་གཟིགས་ལ་ཡང་ཨ་ནི་ད་ཕྱག་འཚལ་བ་ཡིན་པ་རེད། ད་འདི་གི་ཕྱག་འཚལ་བའི་ཡུལ་ཨ་ནི་བླ་མ་དང་མགོན་པོ་སྤྱན་རས་གཟིགས་ག་འདྲ་ཅིག་རེད་ཟེར་ལབ་ན། ཨ་ནི་ག་སོགས་རེད་ད། བླ་མ་མགོན་པོ་སྤྱན་རས་གཟིགས་ཀྱི་ཐུགས་གང་གིས་ད་ཡེ་ཤེས་གང་གིས། ད་དཔེར་ན་ཇི་ལྟ་བ་མཁྱེན་པའི་ད་མཁྱེན་པའི་ཡོན་ཏན་ལ་ཡ་ག་སོགས་རེད་པའི་མཁྱེན་པ་གཅིག་སྟེ། མཁྱེན་པའི་ཡེ་ཤེས་གཅིག་གིས་ཨ་ནི་ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་ལོ། ཨ་ནི་མངོན་སུམ་དུ་གཅིག་བུ་གའི་ད་ཅིག་ཅར་དུ་གཟིགས་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་མཁྱེན་པའི་ཡེ་ཤེས་གཅིག་ཉིད་ལ་ཨ་ནི་ཇི་ལྟ་བ་གཟིགས་པའི་ཆ་ནས་ཇི་ལྟ་བ་གཟིགས་པའི་ཡེ་ཤེས། ཇི་སྙེད་པའི་ཡེ་ཤེས་དེ་གས་ཇི་སྙེད་པའི་ཆོས་ཀུན་གཟིགས་པའི་ཆ་ནས་ཇི་སྙེད་པ་མཁྱེན་པའི་ཡེ་ཤེས་བྱས་ནས་ཡུལ་ཨ་ནི་ཀུན་རྫོབ་དང་དོན་དམ་སོ་སོ་བྱས་ནས་ཆོས་ཅན་སྣ་ཚོགས་པ་ཅིག་གི་ད་ཀུན་རྫོབ་དང་དོན་དམ་རོ་གཅིག་གི་ད་ཆོས་ཉིད་བྱས་ནས་དེ་གཉིས་པོ་དེ་གཉིས་ཀ་ལོ་དུས་གཅིག་ལ་གཟིགས་བསྡད་མཁན་གྱི་ད་མཁྱེན་པ་ཅིག་རེད། ད་མཁྱེན་པ་གཅིག་པོ་དེ་གིས་ཨ་ནི་གཞལ་ཡག་གི་ཡུལ་སོ་སོ་ལ་ལྟོས་ནས་ཨ་ནི་ད་ཇི་ལྟ་བ་མཁྱེན་པའི་ཡེ་ཤེས་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་བྱས་ནས་ཡེ་ཤེས་ལྡོག་ཆས་ད་བཞག་ཡོང་དགོས་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བླ་མ་མགོན་པོ་སྤྱན་རས་གཟིགས་ཨ་ནི་གང་གིས། ཡང་ན་བླ་མ་མགོན་པོ་སྤྱན་རས་གཟིགས་ཀྱིས་ཇི་ལྟ་བ་མཁྱེན་པའི་ཡེ་ཤེས་གང་གིས། ཨ་ནི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། ཨ་ནི་སྐྱེ་བ་མེད་པ། གནས་པ་མེད་པ། འགག་པ་མེད་པ། ད་དེ་འདྲ་ཞིག་ལབ་ན་ཡག་མི་འགྲོ། སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། མིང་བརྡས་བཞག་ཙམ་ཅིག་མ་གཏོགས། བརྟེན་ནས་བཏགས་ཙམ་ཞིག་མ་གཏོགས་རང་རང་གི་གདགས་གཞི་ལ་བརྟེན་ནས། ཨ་ནི་མིང་བརྡས་བཏགས་ཙམ་ཞིག་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཞིག་གཏན་ནས་མེད་པ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་དོན་གྱི་ངོས་ནས་གྲུབ་པའི་རང་བཞིན་གྱི་དབང་དུ་བྱས་ནས་སྐྱེ་བ་ཡོད་མ་རེད། གནས་པ་ཡོད་མ་རེད། འགག་པ་ཡོད་མ་རེད། འགྲོ་འོང་ཀུན་བྲལ་ཡང་ཟེར་ནས། རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་གསུངས་པ་ནང་བཞིན་གྱི། གང་གིས་རྟེན་ཅིང་འབྲེལ་པར་འབྱུང་ཟེར་ནས། རྟེན་ཅིང་འབྲེལ་པར་འབྱུང་བ་གང་ཡིན་པའི་ཆོས་དེ་ཡི་དེ་ཨ་ནི་ཁོ་བརྟེན་ནས་བྱུང་བ་ཡིན་ཙང་། ང་རང་ཚོ་ལ་ཕ་གིའི་སྣང་ཚོད་ཀྱི་ཅིག་སྐྱེ་འགག་ལ་སོགས་པ་དེ་ཡི་དེ་མ་བརྟགས་མ་དཔྱད་པའི་ཐ་སྙད་པའི་ངོ་ལ་ཡོད་ཙམ་ཞིག་རེད་མ་གཏོགས། རྟེན་འབྱུང་གི་ཆོས་དེ་དང་དེའི་གཤིས་སུ་གྲུབ་པའི་སྐྱེ་བ་དང་འགག་པ་དང་གནས་པ་དང་གཅིག་ཐ་དད་ལ་སོགས་པ་གང་ཡང་མེད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་གང་གི་ཆོས་དེ་ནང་བཞིན་བྱས་ནས་ད་དེ་གང་གི་ཆོས་ཀྱི་འགྲོ་འོང་མེད་གཟིགས་ཀྱང་། ད་ཇི་ལྟ་བ་མཁྱེན་པའི་མཁྱེན་པ་འདི་གིས་ཆོས་ཐམས་ཅད་ལོ། སྣང་ཞིང་སྲིད་པའི་ཆོས་དེ་ཐམས་ཅད་ལོ། གདོད་མ་ཉིད་ནས་ཞི་བ་རང་བཞིན་རྣམ་དག་དེ་འདྲས་ཀྱི་ད་དབྱིངས་དེ་ལ་ག་སོགས་རེད་ཕ་གི་གློ་བུར་དེ་འདྲ་འདྲ་བའི་རང་བཞིན་ལ་རྨོངས་པའི་ད་རང་བཞིན་མཐོང་བ་ལ་སྒྲིབ་བྱེད་ཀྱི་བའི་ད་ག་སོགས་རེད་ཕ་གི་སྤང་བྱ་སྒྲིབ་པ་མཐའ་དག་པའི་བྲལ་བའི་ཨ་ནི་གློ་བུར་རྣམ་དག་གློ་བུར་རྣམ་དག་སྟེ། རང་བཞིན་རྣམ་དག་དང་གློ་བུར་རྣམ་དག་དག་པ་གཉིས་ལྡན་གྱི་ད་དབྱིངས་དེ་ལས་ནམ་ཡང་ལྡང་བ་མེད་པ། རེད་པ། འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པས། ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་གིས་ཨ་ནི་མིང་བརྡས་བཞག་ཙམ་གྱི་འཁོར་འདས། སྡུག་བདེན། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ཡ་ཅིག་དེ་ཆ་ཚང་ལོག་པའི་གི་ད་གཟིགས་བསྡད་མཁན་ཅིག་ད་འགོག་པའི་བདེན་པ་ཞུ་དགོས་རེད་པས། ད་འདི་འགྲིག་མི་འདུག་ད། ཡང་དེ་འདྲ་ཡིན་རེད་པས། ད་ཅིག་ག་ཞུ་དགོས་རེད་པས་ན། བདེ་སྡུག་བཟང་ངན་བདག་གཞན་དེ་ཐམས་ཅད་ལོག་མིང་གི་དབང་གིས་ཡོད་ཙམ་གྱིས་ཕན་གནོད་དངོས་སུ་འབྲེལ་མཁན་གྱི་ཆོས་ཅན་སྣ་ཚོགས་པ་དེ་ཡོད་པ་རེད། རང་ཆོས་ཅན་རང་རང་འཇལ་བྱེད་ཀྱི་ཚད་མ་གཅིག་ཡོད་པ་རེད། ཚད་མ་ཟེར་ལབ་ནི། ཆོས་ཅན་དེ་ངོ་བོ་ཉིད་ཀྱིས་གྲུབ་པ་ལྟ་བུ་སྣང་བ་ལ་ལྟོས་ནས་མི་བསླུ་བ་བཞག་གི་ཡོད་མ་རེད། འཁྲུལ་པ་རེད། རེད་དེ་འཁྲུལ་པ་ཡིན་དེ་ངེས་ཀྱི་ད་རང་མཚན་སྣང་བ་ལ་ལྟོས་ཏེ་འཁྲུལ་པའི་བློ་གཅིག་རེད་དེ་ཡིན། བློ་གཅིག་མ་གཏོགས་འགྲོ་ས་ཡོད་མ་རེད་དེ། ཡིན་ན་ཡང་བློ་དེ་འཛིན་སྟངས་ཀྱི་ཡུལ་ ཆོས་ཅན་དེ་དང་དེ་ཇི་ལྟར་གཞལ་བ་ནང་བཞིན་དོན་ལ་གནས་ཏེ་ཡོད་པ་ཡིན་ན་དེ་ཚད་མ་ཡིན་པ་རེད། ས་དེ་འདྲ་ཡིན་དུས་རྨི་ལམ་གྱི་མི་དང་མི་ངོ་མ་ལ་ཡང་དབྱེ་བ་ཕྱེ་དགོས་རེད་པ་ད། རྨི་ལམ་གྱི་མི་དང་མི་ངོ་མ་གཉིས་པོ་དེ་དོན་དམ་པའི་དབང་དུ་བྱས་པ་ཡིན་ན་གཉིས་ཀ་མེད་པ་འདྲ་འདྲ་རེད་པ་ད། ཐ་སྙད་ཀྱི་དབང་དུ་བྱས་པ་ཡིན་ན། རྨི་ལམ་གྱི་མི་དང་མི་ངོ་མ་གཉིས་པོ་དེ་ལ་དབྱེ་བ་ཕྱེ་དགོས་རེད་པ་ད། རྨི་ལམ་གྱི་མིའམ་ཐོ་ཡོར་གྱི་མི་མིར་འཛིན་ན་ལོག་ཤེས་རེད་པ། ཕུང་པོ་ལྔ་ལ་བརྟེན་ནས་བཏགས། མི་ཡི་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་མི་དེ་མིར་འཛིན་པ་དེ་བློ་ཡང་དག་པ་རེད་པ། རེད་པ། བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཡང་དག་པ་ཟེར་ཡ་དེ་རང་མཚན་སྣང་བ་རེད་དེ་ཡང་དག་པ་ཟེར་དགོས་པ་མ་རེད་དེ། འཁྲུལ་པ་རེད་དེ། ཡིན་ནའི་བློ་དེ་གི་འཛིན་སྟངས་ཀྱི་ཡུལ་མི་མིར་འཛིན་བསྡད་པ་དེ་ཙམ་ཞིག་ངོས་ནས་ཁོ་ད་ག་ཟེར་དགོས་རེད། མི་བསླུ་བ་རེད་དོ་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་ཐ་སྙད་དུ་བཟང་ངན་བདག་གཞན་ཕན་གནོད་དེ་ཐམས་ཅད་ལོ་བསྙོན་མེད་དུ་ཡོད་བསྡད་པ་ད་འདི་གི་འདི། འདི་གི་འདི་ད་ཇི་སྙེད་པ་མཁྱེན་པའི་རྣམ་མཁྱེན་གྱིས་གཟིགས་ཀྱི་རེད་པ། འདི་གཟིགས་པའི་ཐོག་ནས་ད་ག་ཟེར་དགོས་རེད། ཕ་གི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་སྡུག་བསྔལ་མི་འདོད་བདེ་བ་འདོད་པ་རེད་དེ། ཡིན་ནའི་སྡུག་བསྔལ་གྱི་རྒྱུ་ལ་ཨ་ནི་རྨོངས་པའི་དབང་གིས་ག་ཟེར་ངང་གིས་ད་འཇུག་བསྡད་མཁན། བདེ་བ་འདོད་ཀྱི་ཡོད་རེད་དེ། ཡིན་ནའི་ཅིག་ད་བདེ་བའི་རྒྱུ་ལ་རྨོངས་བསྡད་མཁན། དེ་འདྲ་ཞིག་ཡིན་དུས་ཙང་ནས་ཧ་ལམ་ད་ཅིག་རང་དྲིན་རང་ལ་ཆུང་བསྡད་པའི་བཟོ་འདྲ་ཅིག་ད་སོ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 ་ད་སྡུག་བསྔལ་གྱི་ཁུང་བུའི་ནང་ལོགས་ལ་ཡ་སོ་སོ་སོ་ད་མགོ་བརྒྱུད་བསྡད་པའི་བཟོ་ཞིག་འདུག་བ། མ་རིག་པ་དང་དུ་ལེན་གྱི་འདུག་བ། རང་གཅེས་འཛིན་དང་དུ་ལེན་གྱི་འདུག་བ། ང་ཚོ་རང་གཅེས་འཛིན་ཟེར་ན་སྐྱོན་རེ་སུས་མཐོང་མི་འདུག་བ། བདག་ཏུ་འཛིན་པའི་བདེན་འཛིན་ཟེར་དེ་དཔེ་དེ་མིག་ཕྱེ་ཙམ་ཉིད་ནས་གང་སྣང་བདེན་གྲུབ་སྣང་གི་འདུག་སྣང་བ་ལྟར་དུ་དེ་དང་དེ་རེད་བསམ་ནས་བློ་ཤུགས་དྲག་པོ་ཅིག་སྐྱེས་ཡོང་དུས་ཙང་ནས་བདེན་འཛིན་སླེབས་ཡོང་གི་འདུག་བ། ཐོག་མ་མེད་པ་ནས་འདུག་སེ་ཕྱིན་པ་རེད་པ་ད། རེད་དེ་ད་དེས་ཕུང་གི་ཡོད་པ་དེ་ང་ཚོ་ཤེས་ཀྱི་མི་འདུག་བ། དེ་ཆ་ཅན་ཞིག་ལས་ཙམ་དུ་མཐོང་བསྡད་ཀྱི་འདུག་བ། ཨ་ནི་ད་དུང་དེ་ལས་ཚབས་ཆེ་རུ་ཕྱིན་ནས་ཆགས་སྡང་གི་ཉོན་མོངས་དེ་དེ་ཆ་ཅན་ཞིག་ལ་ང་ཚོ་བརྩིས་བསྡད་ཡོད་རེད་བ། དེས་རྐྱེན་པས་ཨ་ནི་རྙོག་དྲ་དེ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་སྡུག་བསྔལ་ཡོང་ཡག་གི་རྒྱུ་དེ་ང་ཚོ་སྣང་མེད་ལ་བཏང་། རྒྱུ་དེའི་དབང་གིས་བྱུང་བའི་སྡུག་བསྔལ་འབྲས་བུ་སྡུག་བསྔལ་ཡོད་པའི་ཁ་ཐུག་ལ་སྐད་ལོག་ལུང་པ་གང་སྐྱེ་བ། དེ་ལྐུགས་པ་རེད་འདུག་བ། དངོས་གནས་སྡུག་བསྔལ་དེ་འདོད་ཀྱི་མི་འདུག་ན་སྡུག་བསྔལ་དེ་ག་རེ་ལན་འདུག་བ། ད་དེ་རྩད་གཅོད་བྱས་ནས། ཨ་ནི་ཆུ་གཅིག་གི་མགོ་ལོག་བཙིར་གྱི་འདུག་ན་ཆུ་རྩ་ནས་འགོག་ཡག་གི་ཐབས་ཤེས་བྱེད་དགོས་པ་ནང་བཞིན། སྡུག་བསྔལ་གྱིས་མནར་ནས་མི་བཟོད་པ་ཞིག་འདུག་ན་ད་སྡུག་བསྔལ་གྱི་རྒྱུ་དེ་ག་རེ་རེད་འདུག་བ། དེ་རྩད་བཅད་ནས་ད་སྡུག་བསྔལ་གྱི་རྒྱུ་དེ་ཨ་ནི་འགོག་ཐབས་མེད་ན་ཨ་ནི་གཡུག་བཞག་ཨ་ནི་ཨ་རག་བཏུང་ཆང་བཏུང་ཨ་ནི་སྨྱོ་ཤོག་པ་ཅོ་འཁྲབ་བྱས་བསྡད་བྱས་ནས་ཁྱད་སྐྱེ་མི་འདུག་ག་དེ་བྱས་སྐྱེ་མི་འདུག་ག་ད་དེའི་གཞུག་དེ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། ཞེས་རྩོམ་པ་དམ་བཅའ་ཡིན་པ་རེད། ད་ཆོས་ཉམས་ལེན་བྱེད་པ་ལ་ཡ་ཉམས་ལེན་བྱེད་ལུགས་ཤེས་དགོས་པ་རེད། རེད་བ་ད། ཉམས་ལེན་བྱེད་དགོས་ཡག་རྒྱུ་མཚན་ག་རེ་ཟེར་ལབ་ན། ཨ་ནི་ང་རང་ཚོའི་བསྒྲུབ་བྱ་མཐར་ཐུག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། ཁ་སང་ག་མི་བྱུང་བ་ནང་བཞིན་བྱས་ནས་ང་རང་ཚོ་ལ་ཡ་ཁམས་བདེ་གཤེགས་སྙིང་པོ་ཟེར་ཡ་ཅིག་ཡོད་རེད་པ། སྔགས་བླ་མེད་ཀྱི་ལུགས་ནས་གསུངས་ཡོང་དུས་ཙང་ནས་ད་གཉུག་མའི་སེམས་གཉུག་མའི་འོད་གསལ་ཟེར་ཡ་ད་དེའི་སྒང་ལ་དགོངས་པ་བཞེས་ཀྱི་ཡོད་རེད། འཁོར་འདས་ཐམས་ཅད་ཀྱི་གཞི་བྱེད་མཁན། ད་དེའི་སྒང་ལ་དགོངས་པ་བཞེས་ཀྱི་ཡོད་རེད། བྱས་ཙང་ཀ་བྱམས་པ་མགོན་པོའི་རྒྱུད་བླ་མ་དང་། མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཆོས་དབྱིངས་བསྟོད་པ། གཉིས་ཀ་ལོག་ནང་ལོགས་ལ་ཡ་ཉོན་མོངས་ནང་ལ་ཡེ་ཤེས་གནས་ཟེར་ཡག་གི་ཚིག་ཅིག་ཐོན་ཡོང་གི་འདུག་ག་ད་འདི་ད་ཚིག་འདི་མདོ་ཕྱོགས་ཀྱི་གཞུང་ཡིན་པ་རེད། རེད་དེ་ཡིན་ནའི་ད་འདིའི་དགོངས་པ་དཔྱིས་ཕྱིན་པ་དེ་སྔགས་བླ་མེད་ཀྱི་སྐབས་ནས་གསུང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་པོ་ཅིག་ད་ང་རང་ཚོ་རྒྱུད་ལ་ཡོད་པ་བྱས། དེ་ཡང་ད་སྤྱོད་འཇུག་གི་བརྩོན་འགྲུས་ལེའུའི་ཁ་ཐུག་ལ་གསུངས་པ་ནང་བཞིན་བྱས་ནས། ཨ་ནི་ཁམས་བདེ་གཤེགས་སྙིང་པོས་ད་དེ་བཞིན་གཤེགས་པའི་རིགས་ཀྱི་སེམས་ཅན་མཐའ་དག་ཁྱབ་བསྡད་ཡོད་རེད་ཟེར་ནས་གསུངས་བསྡད་ཀྱི་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་རྣམ་མཁྱེན་སྒྲུབ་ཡག་གི་གཞི་དེ་འདི་བྱས། ར་ད་དེའི་སྒང་ལ་ཡ་གློ་བུར་བའི་དྲི་མས་ཕར་གོས་བསྡད་པ་འདི་དེ་ད་སེལ་བའི་སྒོ་ནས། ཨ་ནི་རིམ་པས་རིམ་པས་ཀྱི་ཡང་འདི་གསང་བ་འདུས་པའི་དཀྱིལ་ཆོག་ཅིག་ནང་ལོགས་ལ་ཟུང་འཇུག་གསལ་བ་ཟེར་ཡིན་པ་ཡོད། ག་ས་རེད། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སངས་རྒྱས་ཀྱི་བྱང་ཆུབ་ཆེན་པོ་ཟེར་ཡ་དེ་གཞན་དག་ཅིག་གིས་སྦྱིན་པའི་སྒོ་ནས་ཐོབ་ཡ་ཅིག་མ་རེད། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། ག་རེ་ཟེར་ལབ་ན། བྱང་ཆུབ་འགྲུབ་ཡག་གི་རྒྱུ་དེ་གཞན་དག་གི་ལག་པར་ཡོད་མ་རེད། བྱང་ཆུབ་ག་ས། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། བྱང་ཆུབ་ཐོབ་ཡག་གི་རྒྱུ་དེ་གཞན་དག་ཅིག་གིས་བཟུང་ཡོད་མ་རེད། ང་ཚོར་ཡོད་པ་རེད། རེད་བ། རྒྱུ་མཐར་ཐུག་དེ། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་བཟུང་མ་ཡིན། ད་འོ་ན་བྱང་ཆུབ་ག་རེ་ཟེར་ལབ་ན། རང་ཆོས་ཡོངས་སུ་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་བརྗོད། རང་གི་ཆོས་སམ། ད་ག་སོགས་རེད་པས། རང་ལ་ཡང་རང་ཆས་སུ་ཡོད་བསྡད་པའི་གཉུག་མའི་ཤེས་པ། གཉུག་མའི་ཤེས་པ་དེའི་སྟེང་གི་གློ་བུར་བའི་དྲི་མ་མཐའ་དག་ཕར་བཅོམ་ནས། གློ་བུར་བའི་དྲི་མ་མཐའ་དག་ཕར་བསལ་ནས། ཨ་ནི་གཉུག་མའི་ཤེས་པ་ཁོ་རང་གི་རང་བཞིན་ནམ་ནུས་པ་རུ་ཡོངས་སུ་རྫོགས་སོང་ན། དེ་ལ་སངས་རྒྱས་ཟེར་གྱི་ཡོད་རེད། སངས་རྒྱས་ཟེར་ཡག་གི་དོན་དག་ཁོ་གཉུག་མའི་ཤེས་པ་འདིའི་སྒང་ལ་འདུག་ག། ཁོ་ར་གློ་བུར་བའི་དྲི་མས་བཏུམས་བསྡད་པའི་ཁ་ཐུག་ལ་ཡིན་ནའི། གཉུག་མའི་ཤེས་པ་ཁོ་ར་བསླད་ཡག་མི་འདུག་ག། ཁོ་དྲི་མའི་ངོ་བོར་སྐྱེ་ཡག་མི་འདུག་ག། ཁོ་ལ་དྲི་མས་བསླད་པ་ཟེར་ནས་མི་འདུག། ད་དྲི་མས་བསྒྲིབས་པ་ཟེར་ནས་མི་འདུག། རེད་མ་གཏོགས་གཉུག་མའི་ཤེས་པ་ཁོ་ར་དྲི་མའི་ངོ་བོར་སྐྱེ་ཡག་རྩ་བ་ཉིད་ནས་མེད་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད། དེ་འདྲ་རེད་པས། ད་རང་བཞིན་རྣམ་དག་དེའི་སྒང་ལ་ཡ་གློ་བུར་བའི་དྲི་མས་གཡོགས་བསྡད་པའི་སྐྱོན་དེ་ཡིན་ཏེ། ཕར་གཉེན་པོ་སྐྱེས་པའི་སྒོ་ནས་ཕར་བསལ་སོང་ན། ཨ་ནི་གཉུག་མའི་འོད་གསལ་གྱི་ནུས་པ་རུ་ཆ་ཚང་གསལ་བ་རེད་བ། ས་དེ་འདྲ་ཡིན་དུས་རང་ཆོས་ཡོངས་སུ་ཤེས་པ་ལས། དེ་ལ་སངས་རྒྱས་སངས་རྒྱས་བརྗོད་ཟེར་ནས་གསུངས་ཡིན་པ་རེད། ད་དེ་ག་ད་དེ་སྔགས་བླ་མེད་སྐབས་ནས་གསུང་གི་ཡོད་རེད། བྱས་ནས་འོ་ད་ང་རང་ཚོ་ལ་རང་ཆས་སུ་ད་རྣམ་མཁྱེན་ཡོང་ཡག་གི་ད་རྒྱུ་མཐར་ཐུག་རུ་དེ་ང་རང་ཚོ་ད་ལྟ་གསལ་རིག་ཤེས་པ་ཞིག་འདུག་བ། གསལ་རིག་ཤེས་པ་དེ་ནང་ལ་གློ་བུར་བའི་ཤེས་པ་ཡང་མང་པོ་ཞིག་འདུག་ལ། གློ་བུར་བའི་ཤེས་པ་གསལ་རིག་ངོ་བོར་སྐྱེ་ཡག་ཁོ་ར་གཉུག་མའི་ཤེས་པ་དེའི་དབང་གིས་སྐྱེ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གཉུག་མའི་ཤེས་པ་ད་དེ་རྣམ་མཁྱེན་སྒྲུབ་ཡག་གི་རྒྱུ་མཐར་ཐུག་དེ་བྱས་རེད་བ། ས་ད། བྱས་ན་ད་ངས་འདི་ཡིན་མིན། བྱས་ན་དེ་འདྲ་ཡིན་དུས་སངས་རྒྱས་ཟེར་དེ་ཡང་འདི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ཟེར་ནས་ཟེར་ཡག་འདི་ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་དང་ཡོད་བཞིན་པའི་གཉུག་མའི་ཤེས་པ་འདིའི་སྟེང་གི་དྲི་མ་རིམ་གྱིས་ཕར་བསལ་ནས། ཨ་ནི་དེ་ཉིད་ག་སོགས་རེད་པའི་དུས་གཏན་དུ་མངོན་དུ་གྱུར་པ་འགྲུབ་ཞིག་ད་གཏན་དུ་འགྲུབ་ཞིག་ཟེར་བ་རེད། ད་དེ་འདྲ་འདྲ་བའི་ད་འོད་གསལ་གྱི་ནུས་པ་རུ་པའི་ཆ་ཚང་གསལ་བའི་གནས་སྐབས་ལ་སངས་རྒྱས་ཟེར་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས། དེ་འདྲའི་གི་ད་གཉུག་མའི་ཤེས་པའི་སྟེང་གི་གློ་བུར་བའི་དྲི་མ་སེལ་ཡག་གི་ཐབས་དེ་ལ་ད་ཆོས་ཟེར་གྱི་ཡོད་རེད། སངས་རྒྱས་པའི་ཆོས་རེད་བ། ད་གཙོ་བོར་དེ་ཐག་པས་ཤན་འབྱེད་པའི་བྱང་ཆུབ་ཀྱི་སེམས་ཀྱི་གཞི་ལ་བཞག་པའི་ཐོག་ལ་ད་རྣམ་མཁྱེན་དོན་གཉེར་གྱི་བསམ་པ་པས་ག་ཚོད་རེད་པས། ད་ཤུགས་དྲག་དང་ལྡན་པ་ཅིག་ལ་ད་བྱང་ཆུབ་སེམས་ཟེར་ཡག་དེ་ཡིན་པ་རེད། དེའི་དགོས་པ་མཐའ་ཡས་པའི་སེམས་ཅན་གྱི་དོན་དག་ལ་ཡ་ཨེ་ནི་རྣམ་མཁྱེན་སྒྲུབ་འདོད་ཀྱི་ད་བློ་དཔེ་སྙིང་སྟོབས་དཔེ་ཞེ་པོ་ཅིག་གི་ད་ཤུགས་ཆེན་པོ་ཅིག་གི་སེམས་ཐག་ཆོད་པོ་ཅིག་གི་བློ་དེ་འདྲའི་དེ་ད་རྣམ་མཁྱེན་སྒྲུབ་ཡག་གི་ཀུན་སློང་རྒྱུ་གཙོ་བོ་ད་ག་ཚོད་ད་ཁོ་རྣམ་མཁྱེན་དོན་གཉེར་གྱི་བློ་ཤུགས་དྲག་པོ་དེ་མེད་ན་རྣམ་མཁྱེན་སྒྲུབ་འདོད་ཀྱི་འབད་རྩོལ་བྱེད་རྣམ་མཁྱེན་སྒྲུབ་ཡག་གི་འབད་རྩོལ་བྱེད་མ་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་སེམས་དེ་བྱས། དེའི་བསླབ་བྱའི་ཁུངས་ཀྱི་སྤྱོད་པ་དེ་དེ་ད་རྣམ་མཁྱེན་སྒྲུབ་ཡག་གི་ད་ཐབས་ག་ཚོད་རེད་བོད་སྐད་ཆ་ཚང་བ་སོགས་རེད། ཆ་ཚང་བ་དེ་བྱས། དེའི་སྔོན་འགྲོ་ལ་ཨེ་ནི་ལྟ་བའི་ཤམ་ལ་དེ་ད་དེ་ལམ་ནས་འགྲིག་མི་འདུག་ད། དེ་འདྲ་འདྲ་བའི་ད་སེམས་བསྐྱེད་དེ་འདུན་པ་གཉིས་ལྡན་ཟེར་ནས་ཟེར་འདུག་ག། བྱང་ཆུབ་དོན་གཉེར་གྱི་འདུན་པ་དང་། གཞན་དོན་དོན་གཉེར་གྱི་འདུན་པ་ཟེར་ནས་འདུན་པ་གཉིས་ལྡན་ཞེས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་འདུན་པ་གཉིས་པོ་དེ་རེ་རེ་ནས་སྒྲུབ་དགོས་འདུག་ག། འདུན་པ་གཉིས་པོ་དེ་རེ་རེ་ནས་སྒྲུབ་ཡག་ལ་ཡ་བྱང་ཆུབ་དོན་གཉེར་གྱི་འདུན་པ་དེ་སྒྲུབ་པ་ལ་ཡ་བྱང་ཆུབ་ངོ་ཤེས་དགོས་རེད་པ། ད་བྱང་ཆུབ་ངོ་ཤེས་པ་ཅིག་ཡོང་ཡག་ལ་ཡ་སྟོང་ཉིད་ཀྱི་ལྟ་བ་དགོས་ཀྱི་འདུག་ག། བྱང་ཆུབ་དེ་ཐོབ་ན་དགེ་མཚན་ག་རེ་ཡོད་པ། བྱང་ཆུབ་དེ་མ་ཐོབ་ན་གྱོང་ག་རེ་ཡོད་པ་དེའི་དེ་ཤེས་པའི་སྒོ་ནས་བྱང་ཆུབ་དོན་གཉེར་གྱི་བློ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ངེས་འབྱུང་བསམ་པ་མེད་ན་ཡོང་མི་འདུག་ག། ད་མ་རིག་པའི་གཞན་དབང་དུ་གྱུར་པའི་རིང་དེ་ལ་ད་སྡུག་པ་ཞིག་མ་གཏོགས་མེད་བསྡད་པ། བདེ་བ་འདོད་ན་ཡང་བདེ་བ་ཡོང་ཡ་མེད་དེ་ངས། སྡུག་བསྔལ་མི་འདོད་ན་ཡང་སྡུག་བསྔལ་གྱི་རང་དབང་མེད་པ་བྱས་ནས་ད་མནར་བསྡད་ཡ་ཅིག་ཡིན་པ་དེ་རྩ་བ་གཏི་མུག་བདེན་འཛིན་གྱིས་བྱས་པ་དེ་ཤེས་པ་ཞིག་བྱུང་ན་གཏི་མུག་བདེན་འཛིན་ལས་རྒྱལ་འདོད་ཀྱི་བློ་ཅིག་ཡོང་གི་རེད་པ། གཏི་མུག་བདེན་འཛིན་ལས་རྒྱལ་འདོད་ཀྱི་བློ་དེ་ཐར་པ་དོན་གཉེར་གྱི་བློ་ངོ་མ་དེ་ཆགས་བསྡད་པ་རེད། ས་དེ་མེད་ན་བྱང་ཆུབ་དོན་གཉེར་གྱི་ བྱང་ཆུབ་ཡག་པོ་ཅིག་ངོ་ཤེས་ཡག་དང་བྱང་ཆུབ་དོན་གཉེར་གྱི་བློ་ཡོང་ཡག་མི་འདུག་ག། རེད་བ། སྤྱིར་གྱི་ད་བྱང་ཆུབ་ཙམ་དོན་དུ་གཉེར་བའི་བློ་དེ་མེད་མཁན་ཅིག་ལ་བྱང་ཆུབ་ཆེན་པོ་དོན་དུ་གཉེར་ཡག་གི་བློ་ཡང་ཁག་པོ་ཆགས་རེད། ད་དེ་ནས་གཞན་དོན་དོན་གཉེར་གྱི་བློ་ཡོང་ཡག་ལ་ཡ་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་དེ་ཡི་དེ་ལ་གཅེས་ཤིང་ཕངས་པའི་བློ་སྐྱེ་དགོས་འདུག་བ། གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པའི་བློ་མེད་ན། དེ་སྡུག་བསྔལ་ལས་བྲལ་འདོད་དང་དེ་བདེ་བ་མཐའ་དག་ལྡན་འདོད་ཀྱི་བློ། ཁ་ཙམ་ཚིག་ཙམ་ད་ཅིག་སྐྱིད་པོ་རུ་བྱུང་ན་དེ་དྲན། སྐྱིད་པོ་རུ་གང་མ་བྱུང་ན་ད་ཡང་ཨའུ་ཙི་བ་བཞག་བཞག་ཅིག་ད་དྲན་གྱི་རེད་ད། རེད་བ་ཡ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གང་ལྟར་གཞན་དོན་དོན་གཉེར་གྱི་བློ་དངོས་གནས་ཅིག་ཡོང་བ་ལ་ཡ། གཅེས་ཤིང་ཕངས་པའི་བློ་ཅིག་ད་སྐྱེ་དགོས་ཀྱི་ཡོད་རེད། ད་དེ་ལ་ཡང་བདག་གཞན་བརྗེ་སྒོ་ནས་བློ་སྦྱང་ཡག་ད་ང་ཚོ་སྤྱོད་འཇུག་ལེའུ་གོང་མ་དེ་ཡི་དུས་གསུངས་བཞག་ཡག་ད་བདག་གཞན་བརྗེ་སྒོ་ནས་བློ་སྦྱང་ཡག་ད་དེ་ལ་བརྟེན་ནས་ཨ་ནི་གཅེས་ཤིང་ཕངས་པའི་བློ་འགྲུབ་ཡོང་གི་འདུག་ག། ད་གཅེས་ཤིང་ཕངས་པའི་བློ་ཇི་ཙམ་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་སྙིང་རྗེའི་བསམ་པ་ཤུགས་ཆེ་ཡོང་ཡག། སྙིང་རྗེའི་བསམ་པ་དེའི་དབང་གིས་བདེ་བ་དང་ལྡན་འདོད་ཀྱི་བྱམས་པའི་བློ་དེ་ཕལ་ཆེར་ཡོང་ས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གཞན་དོན་དོན་གཉེར་གྱི་བློ་ཅིག་བློ་རྣམ་པར་དག་པ་ཅིག་ཡོང་བ་ལ་ཡ་ད་ག་སོགས་རེད་པས་སྙིང་རྗེ་དགོས་ཀྱི་ཡོད་རེད། སྙིང་རྗེའི་བློ་ཤུགས་དྲག་པོ་ཅིག་ཡོང་བ་ལ་ཡ་གཅེས་ཤིང་ཕངས་པའི་བློ་དེ་སྐྱེ་དགོས་ཀྱི་ཡོད་རེད། གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་ཅིག་གྲུབ་དགོས་ཀྱི་འདུག། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་འཕྲོད་པ་ལ་དེ་གི་གོང་དུ་བཤད་བསྡད་ཡག་གི་གཏི་མུག་བདེན་འཛིན་གྱི་གཞན་དབང་དུ་སོང་ན་ཨེ་ནི་དུས་ནམ་ཡང་ད་ཕུགས་ནས་བདེ་བ་ཞིག་མེད་བསྡད་པ་དེ་ཤེས་དགོས་འདུག། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་དེ་བློ་རིམ་གྱིས་སྦྱངས་ནས་ཡོང་དགོས་ཀྱི་ཡོད་རེད། ད་དེ་དེ་བྱང་ཆུབ་སེམས་ཀྱི་སྔོན་འགྲོ་ཡིན་པ་རེད། རེད་བ། འོ་ད་དེ་ལྟ་བུའི་སྒོ་ནས་ཨེ་ནི་གཉུག་མའི་ཤེས་པའི་སྟེང་གི་གློ་བུར་བའི་དྲི་མ་མཐའ་དག་བྲལ་ཐུབ་ཡག་གི་ད་ནུས་པ་ཆ་ཚང་ཅིག་ད་དེའི་རིགས་ཁོ་ར་རྒྱུ་འབྲས་ཀྱི་རིམ་པ་མ་འཆོལ་བའི་སྟེང་ནས་ཉམས་ལེན་ཡག་པོ་བྱས་ནས་ཨེ་ནི་སེམས་ལ་ཡ་བཟོ་ལྟ་ཞིག་འདུག་ཆགས་ཡོང་པ་ཡིན་ན། ཨེ་ནི་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་ནུས་ཟེར་ནས་དཔལ་ལྡན་ཆོས་གྲགས་ཀྱིས་གསུངས་པ་ནང་བཞིན་ཞེས་གསུངས་པ། རྒྱུ་ཚོགས་ཆ་ཚང་ཚང་ན་ཨེ་ནི་འབྲས་བུ་འདོད་པ་བཞིན་དུ་ཡོང་གི་རེད་ཅེས་གསུང་གི་ཡོད་རེད། ཙང་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི་རྣམ་པ་ཐམས་ཅད་མཁྱེན་པ་ཟེར་ཡ་འདི་གློ་བུར་བའི་ཤེས་པ་ད་མ་རེད་ག་ས་གཉུག་མའི་ཤེས་པ་ད་ལྟ་ང་རང་ཚོ་རྒྱུད་ལ་ཡོད་དང་ཡོད་བཞིན་པ་འདི་མཐར་ཐུག་ཇི་ལྟ་ཇི་སྙེད་ཀྱི་རྣམ་མཁྱེན་ཟེར་ཡ་དེ་ལ་ད་འགྲོ་ཐུབ་ཡ་ཅིག་ཡོང་ཡ་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་རྒྱུ་ལ་རྒྱུ་རྐྱེན་ག་ཚོད་ད་རྒྱུ་དང་རྐྱེན་ལ་བརྟེན་ནས་ཨེ་ནི་རྣམ་མཁྱེན་འགྲུབ་དགོས་འདུག་བ། ད་དེ་རྒྱུ་དང་རྐྱེན་ལ་བརྟེན་ནས་རྣམ་མཁྱེན་ཡོང་ཡ་དེ་ག་རེ་ཟེར་ལབ་པ་ཡིན་ན། ད་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་རྟེན་ཅིང་འབྲེལ་བར་འབྱུང་བའི་ལྟ་བ་ད་དེ་ད་དེ་ད་ནི་ད་དེ་ཆགས་ཀྱི་ཡོད་རེད། དེ་ད་ག་ཚོད་ད་དེའི་གནད་འགག་དེ་ཐོན་ཡོང་གི་ཡོད་རེད། སངས་རྒྱས་པའི་ཆོས་ཟེར་ཡ་འདི་ཨེ་ནི་གཞི་དངོས་པོའི་གནས་ཚུལ་ཡིན་ནའི་འོ་ད་ངས་ལ་གཞི་དངོས་པོའི་གནས་ཚུལ་ཅིག་བཤད། གཞི་དངོས་པོའི་གནས་ཚུལ་ག་རེ་ཡོད་པ་དེའི་ཐོག་ནས་ཨེ་ནི་འགྱུར་བ་གཏོང་ཡག་ཡོད་བསྡད་པ། འགྱུར་བ་གཏོང་ཡག་གི་འགྱུར་བ་གཏོང་ཡག་དེ་ལམ་བགྲོད་པའི་རིམ་པ་ཟེར་ཡག་དེ་ཡིན་པ་རེད། འགྱུར་བ་བཏང་ནས་འགྱུར་བ་ཆ་ཚང་ཐེབས་པའི་གནས་སྐབས་དེ་བྲལ་བ་འབྲས་བུ་ཟེར་ཡག་དེ་ཡིན་པ་རེད། ད་ས་ད་འགྱུར་བ་འགྲོ་ཡག་ཡོད་བསྡད་པ་དེ་གཞི་དངོས་པོའི་གནས་ཚུལ་སྒང་ནས་ད་འགྱུར་བ་འགྲོ་ཡག་ཞིག་མེད་ན་ཨེ་ནི་འགྱུར་བ་གཏོང་ཡག་གི་ཐབས་ཤེས་བྱས་ན་ཡང་ཨེ་ནི་དེ་ག་ཚོད་རེད་བོད་སྐད་དོན་མེད་རེད་བ། ད་གཞི་དངོས་པོའི་གནས་ཚུལ་ལ་ཡ་འགྱུར་བ་འགྲོ་ཡག་ཅིག་ཡོད་དམ་འགྱུར་བ་གཏོང་ཡག་ཅིག་ཡོད་དམ་མེད་ཟེར་ཡག་དེ་གཞི་དངོས་པོའི་གནས་ཚུལ་ཁོ་ར་འགྱུར་བ་འགྲོ་བའི་རང་བཞིན་ཅན་ཅིག་ཡིན་དམ་མེད་ད་དེ་སྒང་ལ་ཡ་སླེབས་ཡོང་གི་འདུག་བ། ས་དེ་ནས་ཡིན་དུས་ཙང་ནས་སངས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་གསུངས་ཡོང་དུས་ཙང་ནས་གཞི་དངོས་པོའི་གནས་ཚུལ་གསུང་གི་ཡོད་རེད་ད། ད་འདི་གི་དང་པོ་དེ་མི་རྟག་པ་ཟེར་གསུངས་འདུག་བ། ད་ང་ཚོ་འགྱུར་བ་གཏོང་ཡག་ཟེར་ལབ་དུས་ཙང་ནས་འདུས་བྱས་ཀྱི་དངོས་པོ་དེ་ལ་བཤད་དགོས་རེད་བ། རྒྱུ་རྐྱེན་གྱིས་བྱས་པ་དེ་ལ། ད་རྒྱུ་རྐྱེན་གྱིས་བྱས་པའི་ཆོས་གང་དང་གང་ཡིན་ནའི་འགྱུར་བ་འགྲོ་ཡག་ཡོད་བསྡད་པ་ཅིག་ག་རེ་ཟེར་ན་ཁོ་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་ཡོད་རེད་བ། སྐད་ཅིག་སྐད་ཅིག་འགག་འགྲོ་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་རྟག་པ། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་བྱས་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་ད་དེ་གསུངས་བསྡད་ཡག་དེ། གཞི་དངོས་པོའི་གནས་ཚུལ་དེ་ད་གསུངས་ཡོང་གི་ཡོད་རེད། ཙང་ད་དེ་འདྲའི་ཅིག་གཞི་དངོས་པོའི་གནས་ཚུལ་ལ་ཡ་ཁོ་འགྱུར་བ་འགྲོ་ཡག་ཅིག་ཡོད་པ་ཡིན་དུས་ཙང་ནས། རང་བཞིན་གྱིས་འགྱུར་བ་འགྲོ་ཡག་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས་འབད་རྩོལ་བྱས་ནས། འབད་རྩོལ་གྱི་བྱེད་པ་ལ་བརྟེན་ནས་འགྱུར་བ་འགྲོ་ཡག་ཡོད་བསྡད་པ་ཅིག་ཡོང་གི་རེད་བ། གཉིས་ནས་གཞི་དངོས་པོའི་གནས་ཚུལ་ལ་འགལ་ཟླ་འདུག་བ། ཕྱི་དངོས་པོ་ལ་ཡིན་ནའི་འགལ་ཟླ་མང་པོ་འདུག་ག། འགལ་ཟླ་ཡོད་ན་འགྱུར་བ་གཏོང་ཐུབ་ཡག་འདུག་ག། འགལ་ཟླ་མེད་ན་འགྱུར་བ་གཏོང་ཐུབ་ཡག་མི་འདུག་ག། བྱས་ཙང་ཕྱི་དངོས་པོ་ལ་ཡ་འགལ་ཟླའི་ཆོས་ཤིག་ཡོད་པ་ཡིན་དུས་ཙང་ནས་ཁོ་འགྱུར་བ་གཏོང་ཡག་ཡོད་འདུག་ག། དཔེར་ན་གནམ་གཤིས་ཚ་གྲང་སོགས་ཆ་བཞག་ན་ཁོ་གནམ་གཤིས་ཚ་བ་དང་གནམ་གཤིས་གྲང་བ་གཉིས་པོ་དེ་འགལ་ཟླ་རེད་འདུག་ག། ཁོ་རྒྱུན་གྱི་འགལ་བ་རེད་བ། ཁོ་རྒྱུན་གཅིག་ཏུ་དུས་གཅིག་ལ་ཡ་ཁོ་ག་སོགས་པ་རྒྱུན་དེ་ཡུན་དུ་བ་མཉམ་དུ་ལ་གནས་ཐུབ་ཡ་མི་འདུག་ག། གཅིག་ཤུགས་ཤུགས་ཆེ་ན་གཅིག་ཤུགས་དེ་ཤུགས་ཆུང་རུ་ཕྱིན། ད་ཚ་རེག་གི་རྒྱུན་དེ་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཚ་རེག་གི་རྒྱུན་གནས་ནས་ཁོ་ཤུགས་ཆེ་རུ་ཆེ་རུ་ཕྱིན་པ་ཡིན་ན་གྲང་རེག་གི་རྒྱུན་དེ་འགག་འགྲོ་ཡ། གྲང་རེག་གི་རྒྱུན་དེ་ཤུགས་ཆེ་རུ་ཕྱིན་པ་ཡིན་ན་ཚ་རེག་གི་རྒྱུན་དེ་འགག་འགྲོ་ཡ་རེད་དོ། ད་ག་ནང་བཞིན་སྣང་བ་དང་མུན་པ་ཟེར་ལབ་པ་ཡིན་ན་སྣང་བ་ཡོད་ན་མུན་པ་མེད་བསྡད་ཡ་ཅིག་དང་མུན་པ་ཡོད་ན། སྣང་བ་མེད་ན་ད་མུན་པ་ཡོང་བསྡད་ཡ། མུན་པ་ཡོད་ས་ལ་སྣང་བ་མེད་བསྡད་པ། སྣང་མུན་གཉིས་པོ་དེ་དུས་གཅིག་ཏུ་བོད་སྐད་མཉམ་དུ་འགྲོ་ཐུབ་ཡ་མེད་བསྡད་པ་ཞིག་རེད་བ། རྒྱུན་ཙམ་མ་ཡིན་པ་རེད་བ། ད་འདི་ནང་བཞིན་ནང་བསམ་བློའི་ནང་ལ་ཡིན་ནའི། ཕལ་ཆེར་ཤེས་པ་དང་མི་ཤེས་པ་ཟེར་ལབ་ན་བྱེ་བྲག་པ་དོན་དག་བྱེ་བྲག་པ་གཅིག་ཤེས་པ་དང་མི་ཤེས་པ་ཟེར་ལབ་ན་ཤེས་པ་དེ་སླེབས་ན་མི་ཤེས་པ་དེ་ཕལ་ཆེར་འགག་འགྲོ་གི་འདུག་ག། རེད་པ་ཡ། དཔེར་ན་ང་ཚོ་ཡི་གེ་ཐོག་མར་སླེབས་པའི་ཁ་ཐུག་ལ། ཁྱེད་རང་ཚོ་འདི་ཀོ་རི་ཡའི་ཀ་ཁ་ག་འདྲ་ཟེར་བ་རེད། ཀ་ཁ་ཟེར་བ་རེད། ཀོ་རི་ཡའི་ཡི་གེ་ལ་ཀ་མིག་ཟེར་ཡོད་རེད། ད་ག་ཚོད། 24། ཨོ། དབྱངས། དབྱངས་21། ཨ་ལས་དབྱངས་དང་གསལ་བྱེད་བསྡོམས་པས་24་རེད་པས། ག་ག་ཚོད། ཨོ་ད་འགྲིག་ཤག་ཨོ། ངས་ཁྱེད་རང་གཉིས་ཐང་ཐང་བཤད་མི་འདུག་བ། མི་ཤེས་ང་ལས་ཧོབ་ག་རེ་ཡ། ཨེ་ནི་བོད་ཡིག་ནང་ལ་དབྱངས་ག་ཚོད་གསལ་བྱེད་ག་ཚོད་ཙམ་ཧོབ་ཐོར་དྲན་ས་མ་རེད། གཞི་ནས་ཀ་ཁ་ག་ག་ཅེས་དྲན་གྱི་ཡོད་པ། ཁོ་གོམས་ཡོད་པ་རུ་ཁོ་དོ་སྣང་སུ་མ་བྱས་ས། བྱས་ཙང་ཀ་བྱས་ཙང་ཀ་འདི་དེ། འོ་ད་དཔེར་ན་གསལ་བྱེད་ཀྱི་ཡི་གེ་རུ་གཅིག་དཔེར་ན་དབྱངས་གསལ་གྱི་ཡི་གེ་རུ་གཅིག་མི་ཤེས་པའི། མ་ལབ་བར་དུ་མི་ཤེས་པ་རེད་བ། མི་ཤེས་པ་དེ་འདུག་བ། ད་དེ་འདུག་སེ་རེད་ཟེར་ངོ་སྤྲད་ནས་དེ་ཤེས་པ་ད་ག་མི་ཤེས་པ་དེ་འགག་འགྲོ་འདུག་བ། མ་རེད་པ་ཡ། ད་རིགས་གཅིག་དེ་གཅིག་ཤེས་པ་ཙམ་གྱིས་མི་ཆོག་པ། དཔེར་ན་ཆ་བཞག་ན་དཔེར་ན་བརྩེ་བ་ལ་ཆ་བཞག་ན། བརྩེ་བ་དང་ཞེ་སྡང་གཉིས་པོ་དེ་ཆ་བཞག་ན། ཡུལ་གཅིག་ལ་དམིགས་ནས་ཞེ་སྡང་དང་བརྩེ་བ་མཉམ་དུ་ལ་ཡོང་ཐུབ་མི་འདུག་བ། དུས་གཅིག་ལ་ཡུལ་གཅིག་ལ་དམིགས་ནས་བརྩེ་བ་དང་ག་ས། དུས་གཅིག་ལ་ཡག་པོ་ཡོང་ཐུབ་མི་འདུག་བ། ས་ད་ཁོ་ཡུལ་དེ་ལ་དམིགས་ནས་བརྩེ་བ་དེ་གོམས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 ་ན། ཨེ་ནི་ཡུལ་དེ་ལ་དམིགས་ནས་ཁྲོ་བ་སྐྱེ་ཡ་དེ་ཆུང་རུ་ཆུང་རུ་ཆུང་རུ་ཆུང་འགྲོ་འདུག་བ། ད་ཡང་ཡུལ་དེ་ལ་དམིགས་ནས་རྒྱུ་མཚན་མཐའ་འཁོར་རི་སྐོར་རུ་བསམ་བློ་བཏང་ནས་ཁོང་ཁྲོ་ཤུགས་ཆེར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 ་ཕྱིན་པ་ཡིན་ན་ཡུལ་དེ་ལ་དམིགས་པའི་བརྩེ་བ་ཁོ་ཤུགས་ཆུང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 ་འགྲོ་བསྡད་ཡ་ཅིག་ད་ཁོ་རང་དང་མཚུངས་པ་རེད། བདེ་བ་འདོད་སྡུག་བསྔལ་མི་འདོད་པ་མཚུངས་པ་རེད་ཟེར་ལབ་ནས། ད་ཁོའི་རྩིས་འདི་བསམ་པ་རེ་དྲན་འདུག་ཁོ་སེམས་ནང་ལ་ཁོང་ཁྲོ་ཤུགས་ཆེན་པོ་ཡོད་ན་རེད་བ་ཡ། ཡང་ཁོང་ཁྲོ་ཏོག་ཙམ་ཤུགས་ཆུང་རུ་ཕྱིན་པ་ཡིན་ན་ཨ་ཙི་སྙིང་རྗེ་ད་ཁོ་ཡ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད་བསམ་དྲན་གྱི་འདུག་བ་ཡ། ཟེར་ད་དེ་འདྲ་ཡིན་དུས་ཁོ་རྒྱུན་མཉམ་དུ་ལ་མི་འགྲོ་ངེས་སུ་རེད་འདུག་བ། འདུག་བ། ཤུགས་ཆེ་ཆེ་ཆེ་རུ། བརྩེ་བའི་བློ་ག་ཚོད་ཤུགས་ཆེ་ཆེ་ཆེ་རུ་ཕྱིན་པའི་ཚོད་ཀྱིས། ག་ཚོད་རེ་ཞུགས་ཏེ། ཨོ། དེ་ལ་ཡང་མི་དགའ་བ། རྒྱབ་ཀྱིས་ཕྱོགས་པའི་བློ་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཀྱི་འདུག་བ། དེ་དངོས་པོའི་གནས་ཚུལ་རེད་བ། རེད་བ་ཡ། བློ་ཤེས་པ་ཟེར་ཡ་དེ་ནང་ལོགས་ལ་ཤེས་པ་འདྲ་མི་འདྲ་མང་པོ་ཡོད་བསྡད་པ། འཛིན་སྟངས་འདྲ་མི་འདྲ་བློ་མང་པོ་ཤར་ཡོད་བསྡད་པ། བློ་དེའི་དེ་ཕན་ཚུན་གཅིག་གཅིག་འཛིན་སྟངས་འགལ་བ་ཡིན་པ། བློ་ཁོ་རང་ད་བློ་འགལ་བ་བརྩི་དགོས་བྱུང་ན་བློ་ཡི་འགལ་ཟླ་བརྩི་དགོས་བྱུང་ན་འཛིན་སྟངས་ཐོག་ནས་བརྩི་རྒྱུ་རེད་བ་ད། དང་ཡུལ་དེ་ལ་གཅེས་ཤིང་ཕངས་པའི་བློ་དེ་དང་ཡུལ་དེ་ལ་དམིགས་ནས་མི་དགའ་བ། ཡུལ་དེ་དང་དུ་ལེན་པའི་བློ་དེ་དང་ཡུལ་དེ་ལ་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་བློ་གཉིས་པོ་དེ་འཛིན་སྟངས་ཁ་ཁ་ཁ་རེད་འདུག་ག་རང་གཅིག་དེ་གིས་ཡུལ་དེ་དང་དུ་བླངས་ཡུལ་དེ་ལ་མོས་ཡུལ་དེ་ལ་འདུན་བསྡད་མཁན་ཅིག་གཅིག་དེ་ཡུལ་དེ་ལ་མི་དགའ་བ་རྒྱབ་ཀྱིས་ཕྱོགས་བསྡད་མཁན་ཅིག་ཁོ་འཛིན་སྟངས་འགལ་བ་རེད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གཞི་དངོས་པོའི་གནས་ཚུལ་ལ་བློ་མི་མཐུན་པ་མང་པོ་ཡོད་བསྡད་པ། བློ་འཛིན་སྟངས་འགལ་བ་མང་པོ་ཡོད་བསྡད་པ། དེ་ཨེ་ནི་བློ་ཁོ་རང་རང་བཞིན་འགྱུར་བ་འགྲོ་ཡ་ཡིན་བསྡད་པ་ཅིག་རྒྱུ་མཚན་དེའི་རིགས་འོག་ནས་ད་བསམ་བློ་བཏང་བསམ་བློ་བསམ་བློ་བཏང་ན་བློ་ལ་འགྱུར་བ་ཐེབས་ཡ་ཡོད་བསྡད་པ་ཅིག་ཆགས་ཡོང་འདུག་ག་ད་དེ་འདྲ་ཡིན་དུས་སྔོན་ལ་གཞི་དངོས་པོའི་གནས་ཚུལ་ལ་ཡ་འགྱུར་བ་འགྲོ་ཡ་གི་རང་བཞིན་ཞིག་མེད་ན་ལམ་བགྲོད་པའི་རིམ་པ་ཟེར་ཡ་ཡོང་ཡ་མེད་པ་རེད། ལམ་བགྲོད་པའི་རིམ་པ་ཟེར་ཡ་ཡོང་ཡ་མེད་ན་འབྲས་བུ་མངོན་དུ་བྱ་ཡ་ཟེར་ཡ་ཡོང་ཡ་མེད་པ་རེད། དེ་ཡོང་ཡ་དེའི་བཤད་དགོས་ཡ་དེ། རྒྱུ་འབྲས་རྟེན་འབྱུང་ཟེར་ཡ་ད་སྐད་ཆ་དེ་རེད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ། ཕྱི་དངོས་པོ་ལ་ཆ་བཞག་ནས་རྒྱུ་འབྲས་རྟེན་འབྲེལ་ཟེར་ཡ་ཁོའི་ཐོག་ནས་འགྲོ་བསྡད་ཀྱི་འདུག་བ། ད་ཡི་གེ་རྟེན་འབྲེལ་ཡན་ལག་12་ཁ་སང་བཤད་པ་ཡིན་པ། ཕྱི་སྣོད་ཀྱི་བཀོད་པ་ཆ་བཞག་ནས་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་རེད། ནང་བཅུད་ཀྱི་སེམས་ཅན་ལ་ཆ་བཞག་ནས་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་རེད། ནང་བཅུད་ཀྱི་སེམས་ཅན་གྱི་ལུས་དེ་ཆ་བཞག་ནས་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་རེད། བཅུད་ཀྱི་སེམས་ཅན་གྱི་ནང་བློ་དེ་ཆ་བཞག་ནས་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་རེད། དེ་འདྲ་ཡིན་དུས་ཙང་ནས། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་དེའི་ནང་ལོགས་ནས་ཡོང་བསྡད་མཁན་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ་ཟེར་ནས། སངས་རྒྱས་ཀྱི་གོ་འཕང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འདི་སྐྱོན་སེལ་ཡག་ཡོན་ཏན་སྒྲུབ་ཡག་གི་བྱེད་པ་ལ་བརྟེན་ནས་ཡོང་དགོས་པ་རེད། ཤེས་སོང་ང་། སྐྱོན་སེལ་ཡག་ཡོན་ཏན་སྒྲུབ་ཡག་གི་བྱེད་པ་དེ་ལ་ཆོས་ཟེར་གྱི་ཡོད་རེད། བསྒྱུར་བཅོས་གཏོང་བཞིན་པའི་སྐབས་ཀྱི་ད་ག་སོགས་རེད། བྱ་བ་ཅིག་ལ་ཡ་ད་ཆོས་ཟེར་ནས་ཟེར་ཡག་ཞིག་འདུག་བ། འཛིན་པ་དྷརྨ་ཟེར་དུས་འཛིན་པ། འཛིན་པ་ཟེར་དུས་ཙང་ནས་ད་གང་ལྟར་མི་མཐུན་ཕྱོགས་དེ་ལས་ཡ་དེ་སེལ་ནས་དེ་ལས་སྐྱོབ་པ་དེ་ལས་ཐར་བ་བྱེད་དེ་ངས། འོ་དེ་འདྲ་ཡིན་དུས་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ། དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ། ཆོས་ཉམས་ལེན་བྱས་ན་སངས་རྒྱས་གོ་འཕང་ཡོད་པ་རེད། འགྲོ་ཡ་ཡོད་པ་རེད། ཆོས་ཉམས་ལེན་མ་བྱས་ན། སངས་རྒྱས་གོ་འཕང་ཟེར་ཡ་དེ་ཨ་ནི་བ་ལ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 ་རེད། ཨ་ནི་ཤ་ཤ་ཡོད་མ་རེད། ཤེས་སོང་ང་། ཅིག་ཡོད་རེད་ད་ཟེར་ད་གནས་བཤད་བཏང་བའི་བཟོ་ཅིག་རེད། ལག་ལེན་བཀལ་ན། ཅིག་རྡོག་རྡོག་རུ་ཅིག་ག་ལེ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 ་སེམས་འགྱུར་བ་ཞིག་ཐེབས་ཡ་ཅིག་ཡོད་བསྡད་པ་ཅིག་ཡོང་འདུག་བ། དཔེར་ན་ང་རང་ཚོས་མི་སློབ་པའི་ལམ་འདི་ཚོད་དཔག་བྱེད་ཐུབ་ཡ་ཁག་པོ་རེད་བ། སློབ་པའི་ལམ་འདིའི་རིགས་ཐོག་ནས་དཔེར་ན་སྒོམ་ལམ་ལྟ་བུ་ཅིག་གི་བསམ་བློ་ཞིག་བཏང་པ་ཡིན་ན་དེའི་ཚོད་དཔག་བྱེད་ཡ་ཁག་པོ་འདུག་བ། སྒོམ་ལམ་ཟེར་ཡ་དེ་མཐོང་ལམ་གྱི་སྒང་ནས་བསམ་བློ་ཞིག་བཏང་པ་ཡིན་ན། ཅིག་བསམ་བློ་བཏང་ཡོད་དེ་ནི་ཚོད་དཔག་བྱེད་ཏོག་ཙམ་ཁག་པོ་འདུག་བ། ད་སྦྱོར་ལམ། ཚོགས་ལམ། འདུག་སེ་བསམ་བློ་བཏང་པ་ཡིན་ན། ཚོགས་སྦྱོར་གྱི་ལས་དང་པོ་པ་སོ་སྐྱེའི་གནས་སྐབས་ཀྱི་ཅིག་ཐབས་ཤེས་ཀྱི་ཡོན་ཏན་དེ་འདྲ་ལ་ཏོག་ཙམ་བསམ་བློ་བཏང་ཡོང་པ་ཡིན་ན་ཚོར་རྒྱུ་ཡོད་བསྡད་པའི་བཟོ་འདྲ་བྲོ་བ་ཏོག་ཙམ་ཁ་ཡ་ཅིག་ཡོད་འདུག་བ། དེ་ཡིན་དུས་ཙང་ནས་དེ་ཚོད་དཔག་བྱས་ནས་ཨ་ད་དེ་གོམས་ན། ཉམས་མྱོང་རིམ་པས་རིམ་པས་རིམ་པས་ཆེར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 ་ཕྱིན་ནས། ད་ཨ་ནི་སྦྱོར་ལམ་ཟེར་ཡ་ཅིག་ཡོང་ས་རེད་བསམ་པ་ཅིག་དེ་ལ་བརྟེན་ནས་ད་སྟོང་ཉིད་ལ་གཉིས་སྣང་ནུབ་པའི་མཐོང་ལམ་ཟེར་ཡ་ཅིག་ཡོང་ས་རེད་བསམ་པ་ཅིག་སྔོན་ལ་ཟབ་མོ་སྟོང་པ་ཉིད་ཟེར་ཡ་ཅིག་ལ་གོ་བ་ཞིག་ཆགས། ཟབ་མོ་སྟོང་པ་ཉིད་ལ་བསམ་བློ་ཞིག་བཏང་པ་ཡིན་ན། བློ་དེ་ཡུལ་སྟོང་པ་ཉིད་ལ་དཔེ་ཐིམ་པ་ནང་བཞིན་ཅིག་གི་བློ་ཅིག་འདུག་ཅིག་ཡང་ད་ལྟ་ཡོང་གི་འདུག་མི་འདུག་སྟེ། ད་འདུག་ད་དེ་ལད་ཟློས་རུ་ཏོག་ཏོག་ཅིག་ཡོང་ཡག་ཡོང་གི་འདུག་ག་ད་ལད་ཟློས་རུ་ཏོག་ཏོག་ཡོང་གི་འདུག་ག་ད་འདུག་བསམ་བློ་བཏང་ཡོང་དུས་ཨ་དེ་གོམས་ན། གང་ཟག་སུ་ནས་ཡུལ་ཡུལ་ཅན་གཉིས་པོ་དེ་རོ་གཅིག་ཏུ་འདྲེས་ཡག་ཅིག་ཡོང་ས་རེད་བསམ་པ་ཅིག་བློ་ལ་ཤར་འདུག་ག་ད་ག་ནང་བཞིན་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་གོམས་ན་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་པ་ནང་བཞིན་ཅིག་གིས་གོ་དུས་ཨ་མ་ད་བསམ་པ་དེ་འདྲ་ཅིག་ད་དཔེ་མ་སྲིད་པའི་ཡག་པོ་རེད་དེ། ད་ངས་ད་ག་པར་སྒོམ་ཐུབ་ཀྱི་རེད་བསམ་པ་ཅིག་བློ་ལ་ཤར་བསྡད་ཡག་ཅིག་རིམ་པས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 ་ཅིག་གོམས་ཡོང་དུས་ཙང་ནས་སེམས་ལ་ཡ་ག་རུ་ཐག་ཉེ་པོ་ཆགས་ཡག་ཅིག་ཡོང་ཡག་འདུག་ག་འདུས་བྱས་སོ་ན་མི་གནས་པ་ཡིན་པས། ལོ་བརྒྱར་མི་སྐྱེ་སྙམ་པ་ཞིག་ཡང་ད་གཟོད་སྐྱེ་འོང་བ་ཡིན་ཟེར་ནས་བཀའ་གདམས་གོང་མའི་གསུང་སྒྲོས་ལ་ཡོད་པ་ནང་བཞིན་དངོས་གནས་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་གི་ཚོད་དཔག་རུ་བྱས་ཡིན་དུས་ཨའོ་ན། དེ་སྲས་མི་ལྡོག་བློ་འབྲས་ཅན་སོགས་ནང་བཞིན་བྱས་ནས་ཨ་ནི་ག་ལེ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 ་ལ་ཡ། རྟོགས་པ་གོམས་ནས་ཨ་ནི་མི་ལྡོག་པའི་བློ་ལ་ཡ་འགྲོ་གི་ཡོད་བསྡད་པ་རེད། ད་ཨ་ནི་རྗེས་དཔག་གི་བློ་དེ་ག་ལེ་ག་ལེ་ག་ལེ་ལ་ཡ་ཨ་ནི་ཡུལ་དོན་དེ་བས་མངོན་དུ་གྱུར་བའི་ད་ག་ད་ཨ་ནི་ད་མངོན་སུམ་ཚད་མ་ཚ་བ་རེད་པས། དེ་འདྲ་ཞིག་ད་ཡོང་ཐུབ་ཡ་ཡིན་པ་དེ་འདྲ་ཅིག་བློ་ལ་ཡ་ཅིག་སླེབས་ཡོང་དུས་ཨོ་ད་རྣམ་མཁྱེན་ཟེར་ཅིག་ཡོད་ས་བསམ་པ་ཅིག་བློ་ལ་ཡ་ཤར་ས་ཤར་ཡ་ཅིག་ཡོང་གི་འདུག་ག་ཨོ་དེ་འདྲ་འདྲ་པོ་རེད། དེ་འདྲ་འདྲ་པོའི་སྒོ་ནས་ད་ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་རྣམས། དམ་ཆོས་སྒྲུབ་ལས་བྱུང་སྟེ། དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། གསུངས་བཞག་ཡ། དེ་ལ་ངས་ཅིག་ལབ་གི། མི་བརྗེད་པའི་གཟུངས་ཟེར་ཞིག་འདུག་ག་ཕར་ཕྱིན་ནང་བཤད་ཀྱི་འདུག་ག་མི་བརྗེད་པའི་གཟུངས་ཟེར་ཅིག་ཕར་ཕྱིན་ནང་ཡོད་རེད་པ། འདུག་ག་ག་རེ་ཆོས་རྒྱུན་ཏིང་ངེ་འཛིན་ཟེར་ཅིག་ཡོད་རེད། བྱས་ཙང་ད་སྔགས་རུ་དྲངས་བྱས་ཆོས་རྒྱུན་ཏིང་ངེ་འཛིན་ཐུབ་འགྲོ་ཡིན་མིན་གང་ཤེས་དེ་སྐད་སྒྱུར་བྱས་ནས། ངས་མར་ལབ་ཤེས་པ་དེ་བསམ་བློའི་ནང་ལ་མི་བརྗེད་པ་གཟུངས་མི་བརྗེད་པ་གཟུངས་མི་བརྗེད་པ་གཟུངས་ན་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ཡག་གི་རྒྱུ་ཆ་ཆགས་ཀྱི་ཡོད་ད་དེ། ད་བྱས་ན། དེའི་གཤམ་དེར་མ་ད་དེ་ཡིན་ད། དམ་ཆོས་སྒྲུབ་ལས་བྱུང་སྟེ། གསུང་ཡག་དེ་ལ་ད་ད་གིན་གོང་དུ་ལབ་པ་ནང་བཞིན། ཁོ་ར། བློ་ལ་བསྒྱུར་བཅོས་གཏོང་ཡག་ཟེར་མཁན་དེ་སྔོན་ལ། རགས་པ་གཅིག་ནས་བསྒྱུར་བཅོས་བཏང་ཡག་འགོ་བཙུགས། དེ་ནས་བསྒྱུར་བཅོས་དེ་ཕྲ་རུ་ཕྲ་རུ། སྟོབས་རུ་ཆེ་རུ་ཆེ་རུ་འགྲོ་ཡག་ཅིག་ཡིན་པ་རེད། རེད་ད་ཨ་ནི། གཉེན་པོ་ཆུང་རིམ་སྤང་བྱ་ཆེ་རིམ་ཞེས་གསུངས་པ་ནང་བཞིན་བྱས་ནས། ཁོ་གཉེན་པོའི་ཕྱོགས་རུ་དེ་སྔོན་ལ་ཁོ་ཆུང་ཆུང་སྒང་ནས་གོམས་རྒྱུ་རེད་མ་གཏོགས་ཨ་ད་ང་ཚོ་ཁག་པོ་འདུག་བ། ཁོ་གཉེན་པོའི་ཕྱོགས་དེ། ཡག་གི་ཕྱོགས་དེ་ད། ཡག་གི་ཕྱོགས་དེ་སྔོན་ལ་ཆུང་ཆུང་ཅིག་ནས་ཨ་ནི་ག་ལེ་ག་ལེ་ཡར་ཤུགས་ཆེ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 ་རུ་ཡར་ཡར་རྒྱས་བཏང་། སྤང་བྱའི་ཕྱོགས་དེ་སྔོན་ལ་དཔེར་ན་སྲོག་གཅོད་པ་འདྲ་བོ། རགས་པ། ལུས་ཀྱི་ཉེས་པ་རགས་པ་དེ་ཚོའི་གྲས་སྡོམ། མི་དགེ་བཅུ་སྤོང་གི་ནང་གི་དཔེར་ན་ལུས་ཀྱི་ཉེས་པ་དེ་སྡོམ། དེ་ནས་ངག་གི་ཉེས་པ་སྡོམ་ཡག་དེ་ནས་ཡིད་ཀྱི་ཉེས་པ་སྡོམ་ཡག་ཟེར་ཏོག་ཙམ་ཕྲ་རུ་འགྲོ་འདུག་བ། འདུག་བ། བྱས་ཙང་ང་སྤང་བྱ་ཆེ་རིམ་ནས་ཟེར་ནས་ཁོ་རང་སྔོན་ལ་རགས་རིམ་ནས་བྱས། ད་ ད་འདི་གི་གཉེན་པོའི་ཕྱོགས་དེ་ཨ་མདོ་བློ་ལས་དང་པོ་པ་ཡིན་དུས་ཙང་ནས་ཁོ་ལས་སླ་ས་ཅིག་ནས་འདུག་ཟེར་ནས་ད་འགྲོ་ཡག་ཅིག་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་དེ་ཨ་ད་ག་ཞུ་རེད། དབུ་མ་བཞི་བརྒྱ་པའི་ནང་ལ། ཨ་ནི། བསོད་ནམས་མིན་པ་དང་པོ་ལྡོག་འབྲས་བུ་སྡུག་བསྔལ་གྱི་སྡུག་བསྔལ་སྐྱེད་པར་བྱེད་ཡག་གི། ཨ་ནི་བསོད་ནམས་མ་ཡིན་པའི་ལས། སྡིག་པ་མི་དགེ་བའི་ལས། དེ་སྡོམ་ཡག་དེ་རིམ་པ་དང་པོ་དེ་བྱས། དེ་ག་རེ་ཟེར་ལབ་ན། ཨ་ནི་སྲོག་གཅོད་མ་བྱིན་ལེན། ཨ་ནི་ལོག་གཡེམ་ཟེར་ནའི་འདྲ། བཙན་གཡེམ་ཟེར་ནའི་འདྲ། དེ་འདྲ་འདྲ་བའི་ལུས་ཀྱི་གསུམ། དེ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ངག་གི་བཞི། དེ་ནས་ཨ་ནི་བརྣབ་སེམས་གནོད་སེམས་ལོག་ལྟ་བྱས་ནས་ཡིད་ཀྱི་གསུམ་བྱས་ནས། འོ་ད་དེ་འདྲ་འདྲ་བའི་ཉེས་སྤྱོད་སྡོམ་ཡག་དེ་རིམ་པ་དང་པོ་དེ་བྱས། ད་གཙོ་བོ་ལུས་ངག་གི་ཉེས་སྤྱོད་སྡོམ་ཡག་དེ་བཤད་དགོས་མི་འགྲོ་བསམ་གི། གཙོ་བོ་ལུས་ངག་གི་ཉེས་སྤྱོད་སྡོམ་ཡག་དེ། ལུས་དང་ངག་གི། ད་དེ་ནས། ཨ་ནི་དེ་ནས་ཡང་ད་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་ཡག་དེ་ད་ཉོན་མོངས་སྒང་ལ་ཡར་སླེབས་ཡོང་གི་འདུག་ག་ཏོག་ཙམ་ཕྲ་རུ་ཕྱིན་པ་རེད་པ། ད་ཁོ་ཕྲ་རུ་ཕྱིན་པ་རེད། ས་ད་དེ་ནས་ཡང་སླེབས་ཡོང་དུས་ཨ་ནི་བར་དུ་བདག་ནི་ཟློག་པར་བྱེད་ཟེར་ཡག་དེ། བར་དུ་ཨ་ནི་ངར་འཛིན་པའི་འཇིག་ལྟ། ད་འཇིག་ལྟ་ཕྲ་རགས་མ་ཕྱེ་བ་ཞིག་བཤད་པ་ཡིན་ན། རེད་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་ལྟ་བའི་འཇིག་ལྟ་རགས་པ། གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་ད་ངའོ་སྙམ་པའི་ད་ངའོ་སྙམ་པའི་བློ་གང་ལ་སྐྱེ་སའི་ང་དེ་ཉིད་ཨ་ནི་ག་ཞུ་རེད་བོད་སྐད། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་འཛིན་པ་འཇིག་ལྟ་རགས་པ། ད་དེ་ནས་འཇིག་ལྟ་ཕྲ་བ། ངའོ་སྙམ་པ་གང་ལ་བརྟེན་ནས་སྐྱེ་སའི་ང་དེ་ཉིད་རང་བཞིན་གྱིས་གྲུབ་པར་འཛིན་པའི་དེ་འདྲ་འདྲ་བའི་ད་འཛིན་པ་འཇིག་ལྟ་ཕྲ་བ། ལྟ་བ་དེ། བྱས་ན་ད་དེ་འདྲ་འདྲ་བའི་ངར་འཛིན་ལ་གཉེན་པོ་བསྟེན། ཨ་ནི་གཙོ་བོ་རྒྱལ་པོ་ལྟ་བུའི་ངར་འཛིན་ལ་གཉེན་པོ་བསྟེན་ནས་དེའི་འཁོར་ཡན་ལག་ལྟ་བུའི་ཨ་ནི་ཆགས་སྡང་གི་ཉོན་མོངས་འདི་དེ་ཤུགས་ཆུང་ངུ་ཕར་བཏང་ཡག་ཅིག་དང་རིམ་པས་རིམ་པས་ཀྱིས་ད་སྤོང་ཡག་ཅིག་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་དུས་ཙང་ནས། ད་དེ་འགྲེལ་ལུགས་མི་འདྲ་ཡོང་གི། ད་འདུག་སེ་བཀྲལ་ནས་བཀྲལ་ཆོག་མི་འདྲ་བསམ་དྲན་ཡོང་གི། ད་ཐ་མར་ལྟ་ཞིག་ཀུན་ལྡོག་ཟེར་ཙང་ནས་ཨ་ནི་ག་ཞུ་རེད་བོད་སྐད། བདེན་འཛིན་བག་ཆགས་དང་བཅས་པ་ད་སྦྱོང་ཡག་ད་དེ་འདྲ་ཞིག་ལ་སྦྱར་ཡིན་ན། ད་དེ་གི་ལམ་རིམ་གྱི་གཞུང་གི་ནང་ནས་སྐྱེས་བུ་གསུམ་ཞེས་གསུངས་བསྡད་ཡག་དེ་རེད། སྐྱེས་བུ་ཆུང་ངུའི་ལམ་རིམ། སྐྱེས་བུ་འབྲིང་གི་ལམ་རིམ། སྐྱེས་བུ་ཆེན་པོའི་ལམ་རིམ་ཟེར་ནས་ད་དེ་གསུམ་པོ་ཆགས་པ་རེད། བཞི་བརྒྱ་པའི་ནང་ལ་བསོད་ནམས་མིན་པ་དང་པོ་ལྡོག་ཡག་གཅིག་བར་དུ་བདག་ནི་ཟློག་པར་བྱེད་ཡག་གཅིག་ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཏེ་སྐྱེས་བུ་ཆེན་པོའི་ལམ་རིམ་དེ་བྱས། ད་འདི་ད་ག་སོགས་རེད། ཡང་ན་ཡང་བཀྲལ་སྟངས་བཤད་སྟངས་གཅིག་ལ་ཚེ་འདིའི་སྣང་ཤས་ལྡོག་པ། ད་མ་རེད། ད་འདི་གི་ཡང་ད་ཉེས་སྤྱོད་བསོད་ནམས་མིན་པ་དང་པོ་ལྡོག་ཟེར་ཞིག་འདུག་ག་ད་དེ་ལ་ཡང་ད་འདིའི་ནང་ལ་གསུངས་པ་ནང་བཞིན་བྱས་ནི། དལ་འབྱོར་དོན་ཆེན་རྙེད་དཀའ་བསམ་པ། མི་རྟག་པ་བསམ་པ། དེ་ནས་སྐྱབས་འགྲོ། ལས་འབྲས། འོ་ད་དེ་བཞི་པོ་འདི་གི་བསོད་ནམས་མིན་པ་དང་པོ་ལྡོག་ཡག་འདི་བྱས། ད་དེ་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར་ཟེར་ནས། ད་འདི་གི་དལ་འབྱོར་དོན་ཆེན་རྙེད་དཀའ་ཟེར་དེ་བཤད་ཀྱི་ཡོད་རེད། ད་འདི་ག་རེ་ཟེར་ན། ཆོས་སྒྲུབ་པའི་རྟེན་དེ་ཡིན་པ་རེད། ད་ཨ་ད་སངས་རྒྱས་པའི་ད་ཆོས་དེ་ཉམས་ལེན་བྱས་ཡོང་དུས། ཁ་སང་བཀའ་མོལ་བྱུང་བ་ནང་བཞིན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ད་ཞེ་པོ་ཅིག་དེ་བེད་སྤྱོད་བྱེད་དགོས་འདུག་བ། སོ་སོར་རྟོག་པའི་ཤེས་རབ་ཀྱི་དཔྱད་པ་བྱས་ཏེ་ཞེ་པོ་གལ་ཆེན་པོ་ཆགས་ཀྱི་འདུག་བ། ག་རེ་ཟེར་ན་སྟོང་པ་ཉིད་ཟེར་བསམ་བློ་གང་བཏང་དགོས་ཡོད་རེད། ད་སྟོང་པ་ཉིད་བོད་ཀྱི་ཁོ་གཏན་ལ་དཔེར་ན་ཇི་ལྟ་ཇི་སྙེད་ཀྱི་ཆོས་དེ་ཡིན་པ་གཏན་ལ་ཕབ་ནས་བཤད་ཡོང་དུས་ཙང་ནས་ཁོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཞེ་པོ་གལ་ཆེན་པོ་འདུག་བ། ད་འདི་ང་ཚོ་མིའི་ཀླད་པ་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་ཡོང་གི་མ་གཏོགས་དུད་འགྲོ་ཚོ་ལ་ཡ་ཕྲན་བུ་ཕྲན་བུ་ཞིག་ཡོད་ན་མ་གཏོགས་གཞན་ཞིག་ཁག་པོ་ཞིག་རེད། གང་ལྟར་མི་ཡི་ཀླད་པ་འདི་ཁོ་བསམ་བློ་གཏོང་ཡག་གི་ནུས་པ་ཞིག་ཤུགས་ཆེ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་ལུས་འདི་གལ་ཆེན་པོ་རེད་བྱས་པ་རེད། ད་མི་ལུས་ཀྱི་ནང་ནས་མི་ལུས་ཙམ་ད་ཐོབ་པ་ལ་ཡ། མི་ལུས་ཐོབ་པ་ཙམ་དུ་མ་ཟད་པའི་རེད་བ། ད་ནང་གི་རྐྱེན་མིའི་ཀླད་པ་བཟང་པོ་ཅིག་ཡོད་བསྡད་པ་འདིའི་ཐོག་ལ་ཀླད་པ་དེ་བེད་སྤྱོད་བྱེད་སའི་ཡུལ་ཅིག་ད་ཚེ་འདི་དང་འབྲེལ་བའི་བྱ་བཞག་གཅིག་པུ་མ་ཡིན་པ། ནམ་ཞག་རང་གཞན་སེམས་ཅན་ཐམས་ཅད་ཀྱི་ད་དོན་སྒྲུབ་ཡག་དང་ནམ་ཞག་གཏན་གྱི་འདུན་མ་སྒྲུབ་ཡག་དེ་འདྲའི་ཅིག་གི་ སློབ་སྦྱོང་བྱེད་ས་ཡོད་བསྡད་པ། བསམ་བློ་གཏོང་ས་ཡོད་བསྡད་པའི་ཡང་རྐྱེན་ཞིག་འཛོམས་དགོས་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་དལ་བ་འབྱོར་པ་ཟེར་ཡ་དེ་གི་ཨེ་ནི་སངས་རྒྱས་པའི་ཆོས་འདི་ལྟ་བུ་ཨེ་ནི་སྒྲུབ་པ་ལ་ལོང་ཁོམ་ཡོད་པའི་རེད་པ། ལོང་ཁོམ་ཡོད་པ། ཨེ་ནི་ལོང་ཁོམ་མ་ཡོང་ཡག་གི་མི་ཁོམ་པ་བརྒྱད་བྲལ་བའི་ཆ་ནས་དལ་བ། ད་སངས་རྒྱས་ཀྱི་ཆོས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་བི་གའི་དཔྱད་པ་བྱེད་སའི་ཆོས་འདི་འདྲ་ཅིག་ཕར་ག་སོགས་རུ་བི་གའི་སྒྲུབ་ཏུ་ཡོད་བསྡད་པ། དེའི་ཐོག་ལ་ཆོས་སྒྲུབ་པའི་མཐུན་རྐྱེན་དེ་ལ་འབྱོར་པ་ཟེར་གྱི་ཡོད་རེད། ད་དེའི་དེ་ཚང་བ། དེ་འདྲ་ཅིག་ལ་དལ་བ་དང་འབྱོར་པ་ལབ་པ་རེད། ད་དེ་ཨ་ནི་གྲུ་ཆེན་ཟེར་ཡ་དེ་སྤྱོད་འཇུག་ནང་ལ་མི་ཡི་གྲུ་ལ་བརྟེན་ནས་ནི་གསུངས་ཡོད་རེད། དེ་འདྲ་ཡིན་དུས་དེ་ནི་སྙན་ངག་སྐད་ཆ་སོགས་ལ་བྱས་ནས་དལ་འབྱོར་གྱི་ལུས་དེ་གྲུ་ལ་སྦྱར་ནས། དེ་འདྲའི་འབྲས་བུའི་དལ་འབྱོར་གྱི་གྲུ་ཆེན་གྱི་ལུས་རྟེན་འདི་ཡང་ཡང་ད་རྙེད་ཁག་པོ་རེད། རེད་པ། ག་རེ་ཟེར་ན་ཁོ་ཡང་རྒྱུ་དང་རྐྱེན་མང་པོ་ཅིག་ཚོགས་པའི་སྟེང་ནས་ཡོང་དགོས་པ་ཡིན་དུས་ཙང་ནས། ཨེ་ནི་སྤྱིར་དལ་འབྱོར་གྱི་ལུས་རྟེན་ཐོབ་ཡ་ཟེར་མཁན་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་གཞི་བཟུང་། དེའི་ཐོག་ལ་ཅིག་ཨེ་ནི་ཚེ་རིང་བ་དང་ཅིག་ནད་མེད་པ་དང་ཅིག་དེ་འདྲའི་གི་ཕྱི་ནང་གི་མཐུན་རྐྱེན་འཛོམས་ཡ་དེ་འདྲ་བྱུང་བ་ལ་ཡ་ཨེ་ནི་སྦྱིན་སོགས་ཀྱི་གྲོགས་བྱས། དེ་ནས་ཤི་ཁ་ལྷ་མོ་དེ་ལ་ཡ་ཨེ་ནི་རང་གི་དགེ་བ་བསགས་བཞག་པ་དེ་ཡིས་དེ་ཨེ་ནི་དལ་འབྱོར་གྱི་མི་ལུས་ཐོབ་པའི་རྒྱུར་འགྱུར་བར་ཤོག་བསམ་པའི་བསྔོ་བ་དང་སྨོན་ལམ་པའི་ཤུགས་དྲག་པོས་མཚམས་སྦྱར་བ། དེ་འདྲ་ཞིག་ཐོག་ནས་ཨེ་ནི་མིའི་ལུས་རྟེན་ཐོབ་དགོས་ཀྱི་ཡོད་རེད། ཙང་དེ་འདྲ་ཡིན་དུས་ང་རང་ཚོ་ལ་ཡ་སྔོན་ལ་གཞི་མ་ཅིག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཅིག་དེ་ད་ཡོད་དམ་མེད། དེའི་ཐོག་ལ་སྦྱིན་སོགས་ཀྱི་ཉམས་ལེན། ད་ཚེ་འདིའི་ཅིག་རྙེད་བཀུར་སྙན་གྲགས་དེ་འདྲ་གི་ཆེད་དུ་མ་ཡིན་པར་ཚེ་ཕྱི་མའི་ཆེད་དུ་དམིགས་བཞག་པའི་ད་གང་ལྟར་དེ་འདྲ་འདྲ་བའི་སྦྱིན་སོགས་སྦྱིན་པ་ལ་སོགས་པ་ད་སྦྱིན་པའི་བར་དུ་ཕྱིན་པ་ཞིག་ཟེར་བ་མ་རེད་ད། ད་སྤྱིར་བཏང་གི་ཨེ་ནི་ཅིག་གཞན་ལ་སྦྱིན་པ་སྦྱིན་ཡག་འདྲ་བོ། ཨེ་ནི་ཅིག་ད་ག་ནང་བཞིན་གྱི་གཞན་ལ་ཡ་བི་གའི་འཚེ་བ་མི་བྱེད་པ་ཅིག་འཚེ་བ་སྡོམ་ཡག་གི་ཚུལ་ཁྲིམས་དེ་འདྲ་འདྲ་བའི་ད། ཨེ་ནི་སྦྱིན་པ་བརྩོན་འགྲུས་བཟོད་པ་བརྩོན་འགྲུས་ད་དེ་འདྲ་འདྲ་བའི་ཅིག་ད་ཉམས་ལེན་ཨེ་ནི་ག་འདྲ་ཞིག་འདུག་ག་ད་ད་ག་ནང་བཞིན་སྨོན་ལམ་དྲག་པོས་མཚམས་སྦྱོར་བ་ཟེར་ཡག་དེ་པའི་ཤི་ཁ་ལྷ་མོ་དེ་ལ་ཡ་ཚེ་འདིའི་ཨེ་ནི་ཅིག་ག་སོགས་རེད་བི་གའི་གཉེན་ཉེ་དུ་དེ་འདྲ་ལ་ཆགས་བསྡད་ཡག་སོགས་འགྲོ། ཡང་ན་ཅིག་སོ་སོའི་དགྲ་བོ་ལ་ཡ་ཁོང་ཁྲོ་ཟས་ནས། ད་ངས་དགྲ་དེ་བརླག་ཁེལ་མ་སོང་བསམ་པ་འདྲ་བོ། དགྲ་དེ་བས་ཐུབ་མ་སོང་བསམ་པ་འདྲ་བོ། དེ་འདྲའི་གི་ཆགས་སྡང་དྲག་པོའི་བློ། བི་གའི་ཁ་ཚོ་ད་བློ་རུ་དེ་འདྲའི་བློ་སྐྱེ་བཞིན་པ་རུ་དེ་འདྲའི་ཅིག་གི་ངང་ནས་ཨེ་ནི་རྣམ་ཤེས་རགས་པ་བསྡུས་འགྲོ་ཡ། ཕལ་ཆེར་མང་ཆེ་ཕལ་ཆེར་དེ་ཡོང་མིན་འགྲོ་བསམ་གི། ཨེ་ནི་གཙོ་ཆེ་ཤོས་དངངས་སྐྲག་འཇིགས་སྣང་རོ་དངངས་སྐྲག་རོ་དེ་འདྲའི་ཅིག་གི་འོག་ནས་ད་འགྲོ་དེ་ངས་ཕལ་ཆེར་མང་རེད། ཅིག་ཁ་ཐུག་དེ་ད་ཅིག་ཚེ་ཕྱི་མའི་ཆེད་དུ་ཨ་ནི་ཕ་ག་སོགས་རེད། དགེ་བ་ལ་ཡ་རྗེས་སུ་ཡི་རང་བ་དང་འབྲེལ་བའི་ཐོག་ནས་བསྔོ་བ་བྱ་ཟེར་མཁན་དེ་ཁག་པོ་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་རེད་པས། ད་དལ་འབྱོར་གྱི་ལུས་རྟེན་མཚན་ཉིད་ཚང་བ་ཞིག་སྒྲུབ་ཡག་གི་རྒྱུ་མ་ཚང་བ་མེད་པ་ཞིག་ཡོད་ན་དལ་འབྱོར་རྙེད་དཀའ་བ་མ་རེད་དེ། རྒྱུ་མ་ཚང་བ་མེད་པ་གཏན་འཁེལ་བ་ཅིག་མེད་པ། ཡང་རྒྱུ་ཤུགས་ཆེན་པོ་ཅིག་བསགས་ཡོད་པ་ཡིན་ན་ཡང་ཡང་གློ་བུར་གློ་བུར་ལ་ཅིག་ཁོང་ཁྲོ་ཤུགས་ཆེན་པོ་དེ་འདྲས་ཡོང་བསྡད་དུས་ཙང་ནས་ཁོས་ཡང་དགེ་རྩ་དེ་ཁོ་ཕ་ག་ཚོད་རེད། རྣམ་སྨིན་ཡིད་དུ་འོང་འབྱིན་ཡག་གི་ནུས་པ་བཅོམ་འགྲོ་གི་ཡོད་རེད། ཁོང་ཁྲོས་དགེ་རྩ་འཇོམས་ཟེར་ནས་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་ལོག་ལྟ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁོ་ཡང་ཕ་གི་དུལ་པོ་ཅིག་ཡག་པོ་ཅིག་མ་བྱུང་ན། ཤེས་རབ་འཆལ་ནས། དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་ཨེ་ནི་ཡང་ཅིག་ནི་ཤེས་རབ་འཆལ་ནས་འགྲོ་བསྡད་ཡ། དེ་འདྲས་ཀྱི་ལོག་ལྟ་འདྲེན་ཡག་གི་ཉེན་ཁ་ཅིག་ཡོང་བསྡད་ཀྱི་འདུག་བ། ག་འདྲ་ག་འདྲ་ཡིན་ན་བསམ་པ་རུ་དེ་འདྲས་སྐབས་རེ་ཡང་ཁོ་ད་ཁོ་ལོག་ལྟ་རྗེས་མཐུན་པ་རུ་དེ་འདྲས་ཡོང་འགྲོ་ཡོང་འགྲོ་ཞིག་འདུག་བ། ས་དེ་འདྲ་འདྲ་བའི་ལོག་ལྟ་སྐྱེས་པ་ཡིན་ན། ལོག་པར་ལྟ་བའི་རྩ་བ་གཅོད་ཟེར་ནས་ད་དགེ་རྩ་ཡོངས་རྫོགས་དེ་བཅད་ཀྱི་མེད་གང་ཤེས་ཏེ་གང་ལྟར་ཅིག་ལོག་ལྟས་ཡང་ཅིག་དགེ་རྩ་འཇོམས་ཡག་དེ་འདྲས་ཀྱི་ནུས་པ་ཆེན་པོ་ཡོད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་དགེ་བའི་ཕྱོགས་ལ་སྒྲུབ་ཁག་པོ། དེ་ལ་འགལ་རྐྱེན་མང་པོ་དེ་འདྲ་ཅིག་གི་ད་གནས་སྟངས་འོག་ནས་ཨ་ནི་དལ་འབྱོར་རྙེད་པར་དཀའ་བ་ཟེར་ཡ་ད་འདི་བཤད་པ་རེད། དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དུས་འདིར། ད་འོ་འདི་དལ་འབྱོར་དོན་ཆེན་རྙེད་དཀའ་འདི། དལ་འབྱོར་དོན་ག་ཚོད་ད་དལ་འབྱོར་ངོས་བཟུང་། ད་ངོས་བཟུང་ནས་ཡོང་དུས་ཙང་ནས་ད་དལ་འབྱོར་དོན་ཆེ་བ་འདི་ཕལ་ཆེར་ཤེས་ཀྱི་རེད། ཕྱི་ནང་གི་འགལ་རྐྱེན་བྲལ། མཐུན་རྐྱེན་འཛོམས་ནས་ཡོད་དུས་ཨ་ནི་འདི་ཕྱི་གཏན་འདུན་ སྒྲུབ་ཡག་གི་ནུས་པ་ཡོད་བསྡད་པ། ད་འདིའི་ཐོག་ནས་དོན་ཆེ་བ་དེ་བསམ། དོན་ཆེ་བ་དེ་བྱས། དེ་ནས་རྙེད་དཀའ་བ་དེ་བྱས། དེ་ལྟར་བསམ་པའི་སྒོ་ནས། བདག་གཞན་དགོས་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཨ་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་བར་བྱ་བའི་ཕྱིར་དུ། ཨ་ནི་བྱང་ཆུབ་ཀྱི་སེམས་རྩ་བ་ལ་བཞག་པའི་ཨ་ནི་ཅེ་སྔོན་འགྲོ་དང་ཨ་ནི་བསླབ་བྱ། མདོར་ན་བའི་དེ་ཐམས་ཅད་ལ་བྱང་ཆུབ་ཀྱི་སེམས་དངོས་གཞི། ཨ་ནི་དེའི་སྔོན་འགྲོ། ཨ་ནི་དེའི་བསླབ་བྱ། ད་དེ་ཐམས་ཅད་ལ་ཨ་ནི་ཚུལ་བཞིན་དུ་ད་བསླབ་དགོས་ཀྱི་ཡོད་རེད། དེ་བསླབ་པ་ལ་ཨ་ནི་ཐོག་མར་ཉན་དགོས་པ་རེད། ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་ཉན་ནས་ཤེས་པའི་དོན་དེ་ལ་ཡང་ནས་ཡང་དུ་སོ་སོ་བསམ་བློ་བཏང་ནས། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། ཤེས་ཀྱི་པས་ཚིག་འདི། ཚིག་འདི་ཤེས་ཀྱི་པས། ཇི་ལྟར་ཐོས་པའི་དོན་དེ་ལ། རིགས་པ་བཞི་ཟེར་ཙང་ནི། ཨ་ནི་ཆོས་ཉིད་ཀྱི་རིགས་པ། ནམ་རྒྱུན་བཤད་བསྡད་ཀྱི་ཡོད་པ། ཆོས་ཉིད་ཀྱི་རིགས་པ། ཨ་ནི་ལྟོས་གྲུབ་ཀྱི་རིགས་པ། ཁ་སང་ལྟོས་པའི་རིགས་པ། དེ་ནས་བྱ་བ་བྱེད་པའི་རིགས་པ། དེ་ནས་འཐད་སྒྲུབ་ཀྱི་རིགས་པ། འོ་དེ་འདྲ་གི་རིགས་པ་བཞིས་དཔྱད་པ་བྱས་ནས་རེད་པ། དཔྱད་པ་བྱས་ནས་ཨ་ནི་སེམས་ལ་བའི་ངེས་པ་རྙེད་བསྡད་པ་ཅིག་ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞིས། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། དེ་དུས་ཚོད་ག་དུས་ཡོད་པ་ཡིན་ནའི་ད་བསམ་བློ་བཏང་བསམ་བློ་བཏང་། ཉིན་མོའི་གུང་ལ་ཡ་ཅིག་དཔྱད་པ་བྱས་ནས་བསམ་བློ་འགོར་བཏང་པ་ཡིན་ན་རྨི་ལམ་གྱི་སྐབས་ལ་ལས་ཅིག་དཔྱད་པ་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་བ། རྨི་ལམ་ག་དུས་ལས་ཅིག་དྲན་པ་རུ་སོན་ནས་ཡང་སྐབས་རེ་ཞིག་རྨི་ལམ་གྱི་གནས་སྐབས་ལ་ཡ་ཤེས་པ་དེ་གསལ་བ་ཡོད་པའི་བཟོ་འདྲ་ཅིག་གིས་དཔྱད་པ་རུ་འགོར་བྱེད་ཐུབ་ན་རྨི་ལམ་གྱི་གནས་སྐབས་ལ་ཡང་ཅིག་གོ་རྟོགས་གསར་པ་ཡོང་ཡ་འདྲ་སྐབས་རེ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས་དེ་གསུངས་ཡིན་པ་རེད། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ད་བསམ་པར་བྱ་བའི་དོན་དེ་ལ། རྣམ་དཔྱོད་ཀྱི་བསམ་བྱའི་དོན་ལ་ག་ས། ག་ས། ཡ། བསམ་བྱའི་དོན་ལ་བསམ་ལས་བྱུང་བ་ཡི། བསམ་བློ་བཏང་ནས་དཔྱད་པ་བྱས་ནས་བསམ་ལས་བྱུང་བ་ཡི། རྣམ་དཔྱོད། ངེས་པ་རྙེད་དེ་ངེས་ཀྱི་རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ད་ཐེ་ཚོམ་ཆོད་པའི་རྗེས་ལ་ཨེ་ནི་དོན་དེ་ལ་ད་སྔར་མ་ཤེས་པ་ཞིག་གསར་པ་ཤེས་ཡ་ཡོད་མ་རེད་དེ། ད་མྱོང་བ་མ་སྐྱེས་པ་ཅིག་ད་མྱོང་བ་སྐྱེ་ཡག་གི་དོན་དག་ལ་ཨེ་ནི་འདྲིས་ཤིང་གོམས་པར་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེ། དེ་ནས་བསམ་བྱུང་གི་ཤེས་རབ་སྐྱེ། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེ་དགོས་ཀྱི་རེད། དེ་འདྲ་འདྲ་པོ་ཡོང་བ་ལ་ཡ་ཉིན་དང་མཚན་དུ་བརྩོན་འགྲུས་བརྩམས་པ་ཅིག་དགོས་རེད་མ་གཏོགས། ཨེ་ནི། ཁྱུག་ཁྱུག་ཙམ་ཞིག་དྲན་པ་བྱས། ཨེ་ནི་གཞན་ཡང་དུས་ཚོད་མང་དེ་པས་ཕར་རྣམ་གཡེང་གི་གཞན་དབང་ལ་ཕྱིན་པ་ཡིན་ན་ཡར་རྒྱས་འགྲོ་ཡ་རྩ་བ་ཉིད་ནས་མེད་པ་རེད། རེད་བ། རྗེ་བཙུན་མི་ལས་དཀའ་ལས་ག་འདྲ་བསྐྱོན་འདུག་ག་རྗེ་བཙུན་མི་ལ། ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ངོས་ནས་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཐམས་ཅད་ཀྱི་པའི་གཙུག་ཏུ་བཀུར་ཡ། རྣལ་འབྱོར་དབྱིངས་ཕྱུག་མི་ལ་བཞད་པའི་རྡོ་རྗེ་ཟེར་ནས་ད། ད་འདི་གི་ཡིན་ནི་སྐུ་ལས་བསྐྱོན་པ་འདྲ་བོ། ད་ང་ཚོ་འདི་ནང་བཞིན་དུ་བྱེད་ཐུབ་ཡ་ཁག་པོ་ཞིག་རེད་དེ། ཡིན་ནའི་ད་དེ་དེ་ལ་མིག་དཔེ་བལྟས་ནས། ད་ཆོས་ཟེར་ཡ་དེ་དཀའ་ལས་རྒྱབ་དགོས་ཡ་ཅིག་ཡིན་བསམ་པ་འདྲ་བོ། དེ་འདྲ་ཞིག་དགོས་པ་རེད། ད་དེ་འདྲ་ཡིན་དུས་དེ་འདྲའི་ཅིག་གི་ཉིན་དང་མཚན་དུ་ཚུད། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ཉན་བསམ་སྒོམ་པ་རྒྱལ་སྲས་ལག་ལེན་ཡིན།